མཇུག་གི་སྐབས་ལ་ཡང་50ཐམ་པའི་55གྲངས་སྐབས་ལ་ཡང་ཅིག་རྒྱུན་དུ་པའི་རྒྱུན་དུ་འདྲ་མ་འདྲ་བྱུང་བ་རེད། ལགས། རེད་བ། ད་ངེས་མ་ནང་བཞིན་མ་བྱས་པ་བྱས། ཨ་ནི་བྱས་ཙང་དེ་ཚོ་ཕལ་ཆེར་ལེགས་བཅོས་ལས་ཁུངས་ཀྱི་འབྲེལ་བ་ཡོད་རེད་ངས་བྱས་ན། ལགས། རེད་བ། ཨ་ནི་འདི་ཡང་ཅིག་པའི་ལེགས་བཅོས་ལས་ཁུངས་ཀྱི་བྱུང་ཁུངས་ག་འདྲས་བྱུང་བ་རེད། ཨ་ནི་རིམ་པས་ཕྱག་ལས་ག་རེ་ག་རེ་གནང་བ་རེད། ཨ་ནི་འདི་ད་འདི་རང་སྐྱོང་ལྗོངས་འདི་གྲ་སྒྲིག་ཨུ་ཡོན་ལྷན་ཁང་འོག་ལ་ཡིན་ན་གཞུང་འོག་ལ་ཡིན་ན་ང་འདི་སྐོར་ཙང་ཤེས་མི་འདུག་ཨ་ལས། ཨ་ནི་གྲྭ་པ་དེ་ཚོ་ཡང་ཤེས་ཀྱི་མི་འདུག་ལགས་ལགས། ཐུགས་ཁག་མི་འདུག་ལགས། ཁོང་ཚོའི་ཤུགས་རྐྱེན་ག་རེ་ཡོད་མེད་ཁོང་ཚོས་ཤེས་ཀྱི་རེད། ད་ག་རང་རེད། རེད་པ། ད་དཔེར་ན་སྤྱི་ཚོགས་བཟོ་ཞིག་ཡིན་ན་ཡང་སྤྱི་ཚོགས་ཀྱི་ཡང་ཕོགས་སྤྲད་དེ་འདྲའི་བཟོ་ཞིག་བྱུང་བ་རེད། དགའ་བའི་རང་རེད། རེད་པ། སྤྱི་ཚོགས་ལོ། རེད། སྤྱི་ཚོགས་དེ་ཚོ་རེད། ཨ་ལས། 56། སྤྱི་ཚོགས་སྔོན་མ་དེ་ཁྱུག་ཙམ་ཞུ་ཟིན་འགྲོ་གོང་གསར་པ་འབྱོར་བ། ཨོ་རེད་རེད། དེ་ཚོ་གཞུང་འཛིན་གནང་འདུག་བ། ང་ཚོས་ཁོང་ཚོར་དྲིས་པའི་སྐབས་དེ་ལེགས་བཅོས་ལས་ཁུངས་བཟོས་རེད། ཨ་ལས། ལེགས་བཅོས་ལས་ཁུངས་འགོ་ག་དུས་བཙུགས་པ་ཡིན་དེ་ཕྱག་ལས་ག་རེ་ག་རེ་གནང་ཡོད་ང་ཚོས་གོ་ཚོད་ཡོད་མ་རེད་བ། ཨོ་རེད་རེད། ཁོ་ཚོས་འོ་གཞུང་འཛིན་བྱས་བྱས་ཟིན་འགྲོ་གོང་ལོ་3་རེད་ཤག་ཕྱིས་སུ་གཞུང་འཛིན་བྱས། དེ་འདྲའི་56ལོ་ལ། ག་རེ་གཞུང་འཛིན་བྱས་སོང་ང་དེ་གཞིས་ཀ་ག་སྤྱི་ཚོགས་ལོ། སྤྱི་ཚོགས། འབྲས་སྤུངས་སོང་རེད། འབྲས་སྤུངས། ཨོ་དེ་སྤྱི་ཚོགས་བཙུགས་ཡག་དེ་ལེགས་བཅོས་ལས་ཁུངས་དེ་བཙུགས་པའི་རྐྱེན་བྱས། ཨ་ནི་ང་ཚོ་གཞུང་འཛིན་བྱེད་དགོས་བྱུང་སོང་ལོ། འོ་ད་དོན་དག་འདི་ཡིན་གྱི་རེད། ལོ། ཨ་ནི་བྱས་ཙང་སྤྱི་ཚོགས་ཀྱི་ཕོགས་སྤྲད། ཨོ་རེད། ངེས་མ་གཞིས་ཀ་དེ་ཚོ་བཞག་པ་རེད་བ། ཨོ་བཞག་པ་རེད་བ། ད་གཞིས་ཀ་དེ་ཚོ་ཚུར་ལས། ད་ག་རང་རེད། ཕོགས་སྤྲད་རེད་བ། ཏག་ཏག་རེད། ད་ག་རང་རེད། འདི། ངའི་ལོ་རྒས་རུ་ཕྱིན་པ་ཡིན་ཙང་ཡང་ཚང་མ་ཏག་ཏག་བསྡད་པ་རང་ཡང་སེམས་འདི་བརྗེད་འགྲོ་གི་བསྡད། ཨོ་ད་དེ་ལྟར་འདི་ཐུགས་ཁག་མི་འདུག་ང་ཡི་ཡ། ནམ་རྒྱུན་ད་ལོ་ཡར་སླེབས་རེད་པ། དཔེ་དེ་བརྗེད་འགྲོ་གི། བརྗེད་འགྲོ་འདུག་དེ་ད་ཁྱོད་1900་ད་ལོ་ཁམས་དེ་1900་ཞེས་ཞུས་བཞག་ན་དེ་ཡག་ག་རེད། 1950བྱས་51ལོ་ལ་ཨ་ནི་བཅིངས་འགྲོལ་དམག་འདི་འབྱོར་རེད་པ། 51ལོ་ལ། 51ལོ་ལ་བཅིངས་འགྲོལ་དམག་འདི་འབྱོར་རེད། 51ནས་52ལ་མ་ནས་ཅི་ཐུབ་མ་ནས་ཡར་ཡོང་། ཕལ་ཆེར་52། 52ལོ་ལ་ཡར་ཡོང་། ད་52གི་ལོ་གཞུག་དེ་བཙུགས་མེད་འགྲོ་སོང་ཟེར་གྱི། ལེགས་བཅོས་ལས་ཁུངས། ལགས་འོང་། 52 53 53གི། 53། 53གི། 1953། 53གི་ལོ་མཇུག་དེ་བཙུགས་མེད་འགྲོ་བསམ་ས་རེད། དེ་འདྲ་ཞིག་འདུག་འདུག་ཅེ་ན་དེ་ལེགས་བཅོས་ལས་ཁུངས་བཙུགས་ཡ་དེ་ལེགས་བཅོས་ལས་ཁུངས་ཁོ་ར་རང་དེ་དུས་ཙམ་ནས་ས་གནས་སྲིད་གཞུང་རང་གི་བོད་སྡེ་པ་གཞུང་རང་ཁོངས་བྱས་བཙུགས་པ་རེད་མ་གཏོགས་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་ཁོངས་མ་རེད། མ་རེད། དེ་ཁུངས་རབ་ཏུ་ཞུས་ན་འདུག་ཟེར་རེད། ཨ་ནི་དང་པོ་གི་ལེགས་བཅོས་ལས་ཁུངས་ལས་ཁུངས་ཅིག་བཙུགས་པ་རེད། དེ་ག་འདྲས་ཐག་ཆོད་པ་རེད། བྱས་ཙང་བོད་རང་སྐྱོང་ལྗོངས་བཙུགས་དགོས་ཡ་དེ་དོན་དག་ག་རེ་ཟེར་ན་གྲོས་མཐུན་དོན་ཚན་17ནང་ལ། གྲོས་མཐུན་དོན་ཚན་17ནང་ལ་ཡ་ཨ་ནི་བོད་ཀྱི་ད་ལམ་ལུགས་འབྱོར་པ། ལམ་ལུགས་དེ་ཨ་ནི་བོད་ས་གནས་སྲིད་གཞུང་འགན་དབང་བཞེས་ནས་རིམ་པས་ཀྱི་བར་གསར་བརྗེ་ཕྱོགས་ལ་བསྒྱུར་དགོས་ཡ། རིམ་པས་བསྒྱུར་དགོས་ཡོད་པ་ཡིན་ཙང་དེ་བསྒྱུར་ཡག་གི་ཨ་ནི་ཕྱག་ལས་དེ་བོད་ས་གནས་སྲིད་གཞུང་རང་གིས་གནང་དགོས་རེད་ད། གནང་དགོས་རེད། རྗེས་མ་པའི་ང་རང་ཚོའི་ད་ག་རེ་ཟེར་རེད། གསར་བརྗེའི་ལམ་ལུགས་ཅན་དུ། སྔོན་མ་ང་རང་ཚོ་ད་ཞིང་བྲན་ལམ་ལུགས་བཀས་བཀོད་རྒྱུད་འཛིན་ཡིན་ཡོད་རེད་པ། ཞིང་བྲན་ལམ་ལུགས་བཀས་བཀོད་རྒྱུད་འཛིན་དེ་ཨ་ནི་གསར་བརྗེའི་ལམ་ལུགས་ཕར་བསྒྱུར་དུས་ཙམ་ནས་ཨ་ནི་སྡེ་པ་གཞུང་གི་མགོ་ལ་སྡོད་མཁན་གྱི་ཕྱག་ལས་གནང་མཁན་གྱི་སྐུ་དྲག་སྐྱ་སེར་ད་གང་ཅི་དཔོན་རིགས་ལས་བྱེད་པ་དེ་ཚོ་དང་མི་སེར་ཚང་མ་ལོ་བློ་མོས་བྱུང་བའི་ཙམ་ལ་ཨ་ནི་ང་རང་ཚོའི་གསར་བརྗེའི་ལམ་ལུགས་དེ་ཕར་སྤེལ་དགོས་རེད་ཟེར་འབྱོར་པ་དེ་བསྒྱུར་བ་བྱེད་དགོས་ཀྱི་ཙང་དེའི་ཁ་ཕྱོགས་ལ་སྟོན་ཡག་དོན་དག་ལ་སྔ་ས་ནས་ཏོག་ཙམ་བསྒྱུར་བཀོད་བྱེད་དགོས་རེད་ད། ད་ལྟ་ནང་བཞིན་བྱས་བསྡད་ན་འགྲིག་གི་མ་རེད། དེ་བསྒྱུར་བཀོད་བྱེད་ཡག་རྩ་བ་ཨ་ནི་མིང་ལ་ལེགས་བཅོས་ཟེར། ད་ལམ་ལུགས་དེ་ཕར་ལེགས་བཅོས་བྱེད་ཡག་དོན་དག་ལ་ཡ་ཨ་ནི་ཚོགས་འདུ་གསར་པ་ཞིག་ཚུགས་རེད། ཚོགས་འདུ་དེ་བོད་པའི་སྔ་མོ་སྔ་མོའི་ཚོགས་འདུ་ཧྲག་བསྡུས་རྒྱས་པ་ཟེར་ཞིག་བཙུགས་ཡག་ལུགས་སྲོལ་ཅིག་རེད། འོ་དེ་བཙུགས་ཡག་ལམ་ལུགས་ཁོ་རང་བྱས། ཐོས་ཏེ་དྲུང་རྩིས། དྲུང་རྩིས་བརྒྱད། དྲུང་ཡིག་དྲུང་རྩིས་བརྒྱད། སྔ་མོ་ཡིན་ན་དྲུང་རྩིས་དྲུག་རེད། དྲུག་རེད། དྲུག་རེད། རྗེས་མ་ཡང་ཐོས་པ་རེ་ཙམ་རེ་ཙམ་སླེབས་ནས་བརྒྱད་བྱུང་རེད། ད་ཁྱོན་དྲུག་འདི་བརྒྱད་ཡིན་ནའི་འགྲིག་གི། སྐབས་རེ་དྲུག་བདུན་ཙམ་ལ་ཡོད། ད་དྲུག་ཡོད་རེད། དྲུག་རྒྱུན་དུ་ཡོད་རེད། སྐབས་སྐབས་ལས་འཕར་འཕར་མ་རེ་བསྐོ་གི་ཡོད་རེད། དེ་དུས་བདུན་ཡང་བྱེད་ཀྱི་ཡོད་རེད། བརྒྱད་ཡོང་གི་ཡོད་རེད། དུས་རྒྱུན་ཆ་ཆེན་བྱས་ན་དྲུང་ཡིག་ཆེན་མོ་གསུམ་དང་རྩིས་དཔོན་གསུམ་རེད། འདུག་སེ་བཙུགས་ཡོད་རེད། དེའི་འགོ་བྱས། དེའི་ཕྱག་ལས་འགོ་བྱས་ནས་ཨ་ནི་འོག་ལ་ཡ་ས་གནས་སྲིད་གཞུང་གི་ལས་ཚན་རིམ་པ་ཡོད་རེད་པ། རྩྭ་ས་ཐེ་ཇི་རིམ་བཞི། ཨ་ནི་ད་ནང་བཞིན་པའི་རྩིས་ཕྱག་ལས་ཁུངས་ཟེར། གླ་ཆ་ལས་ཁུངས་ཟེར། ཨ་ནི་རིམ་བཞི་སའི་རྣམ་པ་དཀྱུས་མ་དེ་འདྲས་ཡོད་རེད་པ། གང་ག་ནས་འཐུས་མི་གཉིས་ཙམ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 ་རུག་རུག་བཟོས་པ་རེད། གང་ག་ནས་འཐུས་མི་མི་གཉིས་ཙམ་གཉིས་ཙམ་གཉིས་ཙམ་རུག་རུག་བཟོས་པ་རེད། བཟོས་བྱས་ཨ་ནི་ཚོགས་འདུ་དེ་བཙུགས་པ་རེད། དེ་ཚོགས་འདུ་དེ་ལམ་ལུགས་དེ་མ་གཞི་སྤྱི་ཚོགས་རྙིང་པའི་སྒང་ལ་ཡོད་རེད། ཚོགས་འདུ་ཧྲག་བསྡུས་ཟེར་ཏེ། ཧྲག་བསྡུས་རྒྱས་པ་ཟེར་ཏེ། ཧྲག་བསྡུས་ཡིན་པ་ལ་ཏོག་ཙམ་རྒྱས་པ་ཞིག་འོ་དེ་འདྲས་ཅིག་བྱས་པ་རེད། དེ་བཙུགས་པ་རེད། དེ་བཙུགས་ནས་ཨ་ནི་དེའི་ནང་ལེགས་བཅོས་གཏོང་ཡ་ག་རེ་སོང་ན་ད་ལྟ་གསུངས་སོང་རེད། སྔས་མ་ད་འབྲས་སྤུངས་སྤྱི་ཚོགས་དེ་ད་ལྟ་ང་རང་ཚོ་བཀའ་འདྲི་གནང་དགོས་འདི་འབྲས་སྤུངས་སྤྱི་ཚོགས་ནས་བཀའ་མོལ་དེ་བྱུང་རེད་པ། བྱས་ཙང་འབྲས་སྤུངས་སྤྱི་ཚོགས་དེ་གཞུང་འཛིན་བྱེད་དགོས་ཡ། སྒེར་གྱིས་འཛིན་ན་འགྲིག་གི་མེད་པ། ཨ་ནི་མི་སེར་གྱི་ཁྲལ་ལ་སོགས་པ་དེ་ཚོ་ཕར་ཡང་རུ་གཏོང་གུ་ཡངས་རུ་གཏོང་དགོས་ཡ། གཞུང་གི་འབབ་ཡོང་དགོས་ཀྱི་ཡོད་ནའི་ཨ་ནི་གཞུང་གི་འབབ་ཡོང་ལ་ཡང་མི་སེར་ཐོག་ནས་བསྡུ་ཡག་གི་ལམ་ལུགས་དེ་འདྲ་མ་ཡིན་པས། གཞུང་རང་གི་ཐབས་ཤེས་བཏོན་ནས་དེ་འདྲས་བསྡུ་ཡག་གི་ལམ་ལུགས་དང་ཨ་ནི་གང་ཅིའི་ཐད་ཨ་ནི་གཞུང་གི་རྫོང་གཞིས་ཁག་དེ་ག་དེ་ཚང་མ་གཞུང་འཛིན་བྱས་པ་རེད། རྫོང་གཞིས་ཚང་མ་གཞུང་འཛིན་བྱས། ཚང་མ་ལེགས་བཅོས་བྱས་པ་རེད། མདོར་ན་ཕར་བཞག་ནས་ང་རང་ཚོས་ལོ་རེ་རེར་དྲུང་འཁོར་སྤྱི་པའི་གླིང་ག་ཞིག་གཏོང་གི་ཡོད་རེད། དྲུང་སྤྱི་དབྱར་སྐྱིད་ཟེར། རྩེ་དྲུང་སྤྱི་པའི་གླིང་ག་དྲུང་སྤྱི་དབྱར་སྐྱིད་ཟེར། རྩེ་དྲུང་དབྱར་སྐྱིད་ཟེར། ད་ག་ནང་བཞིན་པའི་བཀའ་ཤག་གི་བཀའ་ཤག་ཐོག་སྤྲོ་ཟེར་ཞིག་གཏོང་གི་ཡོད་རེད། ད་ག་ནང་བཞིན་པའི་རྩིས་ཕྱག་གི་རྩིས་ཕྱག་སྤྲོ་ཆེན་ཟེར་ཞིག་གཏོང་གི་ཡོད་རེད། གླ་ཕྱག་གི་གླ་ཕྱག་སྤྲོ་ཆེན་ཟེར། དེ་འདྲའི་ཁོ་ར་ལས་ཁུངས་ཆེ་དང་ཚོགས་པ་ཆེ་སོ་སོའི་ལོ་རེ་རེ་དབྱར་སྐྱིད་བཟོ་རེ་བྱེད། ཐོག་སྤྲོ་རེ་རེ་གཏོང་གི་ཡོད་རེད། དེ་ཚོ་སྔ་མོ་ཡིན་ན་མི་གཉིས་ལ་འགན་བསྐུར་བྱས་བཏང་བཅུག་ཡོད་རེད། སྔ་མོ་ཡིན་ན། ད་དེ་མེད་པ་བྱས། སྤྱི་པ་རང་གི་ཐོག་ནས། འགྲོ་སོང་གང་ག་སྤྱི་པས་མ་དུས་རྒྱུན་ཡིན་ན་མི་གཉིས་པོ་དེ་འགྲོ་སོང་མི་གཉིས་པོ་དག་གིས་བཏང་བ་རེད། དེ་འདྲས་མིན་པ་བྱས། འགྲོ་སོང་སྤྱི་པའི་ཐོག་ནས་བཏང་དེ་ཚོ་ཚང་མ་ལེགས་བཅོས་བྱས། གང་དང་ཅིའི་ཐོག་ལས་ད་གང་བྱས་པ། སྤྱིའི་ལམ་ལུགས་ལ་ཕར་འགྱུར་ཡག་གི་ཁ་ཕྱོགས་སྟོན་ཡག་རེད། ད་ལས་ཁུངས་ཐོག་འདུག་སེ་བཙུགས་པ་ཡིན་པའི་ཁུལ་རེད། བཙུགས་སྟངས་འདུག་སེ་བཙུགས་རེད། དེའི་སྐབས་ལ་སྲས་རྣམ་པ་གཉིས་ཡོད། སྲས་རྣམ་པ་གཉིས་ནང་ནས་ང་དེ་དུས་སྲས་རྣམ་པ་ཟེར་དེ་ཡིན། སྲས་རྣམ་པ་ཟེར་དེང་སང་རྒྱ་རིགས་ཡིན་ན་ཅི་ཟེར་གྱི་ཡོད་རེད། ག་རེ་ཟ། རིམ་བཞི་ཆུང་བ་ཡིན་ན་ཟེར་བ་རེད། སྲས་རྣམ་པ་ཟེར་དེ། འོ་དེ་རེད། བྱས་ཙང་ཤོ་སི་པིན་ཀོན་ཡིན་ན་ཟེར་བ་རེད། འོ་དེའི་གྲས་ལ་ཡོད་ང་། བྱས་ཙང་དེ་ནས་འཐུས་མི་གཉིས་འགྲོ་དགོས་པ་རེད། ནི་གཅིག་ང་ཡིན། ནི་གཞན་དག་ཡོད་རེད། དེའི་ནང་ལ་ད་མི་གང་ག་བསྡོམས་ན་མི་ཟླ་30་སོ་གྲངས་ཅིག་ད་40་ཟ་མ་ཟིན་ཅིག་སྐབས་རེ་རྒྱས་པའི་སྒང་ལ་ད་45 46། ད་ཁྱོན་50་ལྷག་ནི་ཡོད་མ་རེད། ཚོགས་འདུ་ཚོགས་མཁན་འཐུས་མི་ད་50་ལྷག་ཚོགས་ཡག་གི་དེ་སྐབས་སྐབས་མ་གཏོགས་ཚོགས་ཡོད་མ་རེད། ཡང་མིན་ན་ཟླ་བ་རེ་རེ། ཨོ་དེ་དུས་ཚོད་ཅིག་བཟོས། དེ་ཟླ་བ་མི་རེ་ངོ་རེ་གཟའ་འཁོར། ད་དེ་གཟའ་དེ་ངས་ངེས་ཀྱི་མི་འདུག་གཟའ་འདི་འདྲའི་ཅིག་ལ་ཡ་ཚོགས་ཀྱི་ཡོད། དེ་ཉིན་རྟག་པར་རེ་ཚོགས། བདུན་ཕྲག་རེའི་ནང་ཐེངས་གཉིས་བྱས། ཡང་དེ་ཙམ་མ་ཟད་པའི་ཉིན་ལྟར་རེ་བཞིན་ལས་ཀ་བྱེད་མཁན་དྲུང་ཡིག་ཡི་གེ་བདག་པོ་རྒྱག་མཁན། དེ་ཚོའི་ཕྲན་ཚོ་ཚང་མ་ཡང་རྟག་པར་རེ་བཞིན་ཉིན་ལྟར་སྒོ་ཕྱེ། ཉིན་ལྟར་ཚོགས་འདུ་རང་དེ་བདུན་རེའི་ནང་ལ་ཐེངས་གཅིག་གཉིས་དེ་འདྲའི་ངེས་པ་མེད་པ་ཞིག་ཚོགས་དགོས་རེད། ཨ་ནི་དེ་བས་དེ་སྐད་ཆ་དང་པོ་དང་གཉིས་པ་དེ་བས་བསྒྱུར་བཅོས་བཏང་ཡག་གི་དང་པོ་གཉིས་པ་གསུམ་པ་དེ་ཚོ་ག་རེ་ག་རེ་ཡོད་རེད། ད་ཕྱིས་སུ་དེ་ཕལ་ཆེར་ཤུགས་ཤུགས་དེ་རེད་གསུང་གི། ལགས་རེད། ད་དེ་56 57་ཟེར་འདུག་བ། ཨ་འདུག་བ། རེད་བ། ད་གར་ཅི་སུ་ཞུ་གི་འདུག་བ་ཡིན་གྱི་རེད། རེད། ཁ་ཡིན་ཟེར་ན། ད་ང་རང་ཚོའི་ལམ་ལུགས་བསྒྱུར་བཀོད་གཏོང་ཡག་དེའི་ནང་ལ་ཡང་དེ་ཡོང་གི་ཡོད། ག་རེ་ཟ། དཔེར་ན་གཞུང་གི་སྐུ་དྲག་ཚོ་ཚང་མ་ལོག་ལ་ཡ་ཕ་གཞིས་ཡོད་རེད་པ། དེ་སྔ་ཡིན་ན། རེད། ད་ཕ་གཞིས་ཡོད་རེད་པ། སོ་སོ་སོ་དཔེར་ན་ང་རང་ཚོ་འདི་མི་སྒེར་པ་ཆེ་ཆུང་གི་སྒེར་པ་ཆེན་པོ་ཚོ་ཕ་གཞིས་ཆེན་པོ་ཡོད་རེད་པ། རེད་རེད། མི་སེར་རྒྱ་ཆེན་པོ་ཡོད་རེད། རེད་རེད། ད་དེའི་ལམ་ལུགས་དེ་ཚུར་བསྒྱུར་ཡག་གི་ཐབས་ལ་ཡ་ཨ་ནི་ང་རང་ཚོའི་ལས་ཁུངས་ནང་ལས་ཀ་ཆེ་ཆུང་གི་ཕོགས་རྒྱག་རྒྱུ་བཟོས། ཕོགས། སྔ་མ་ཡིན་ན་ཕོགས་དེ་ཟེར་རང་གི་མེད་པ་བྱས། མི་སོ་སོ་ཕ་གཞིས་སྐོར་བྱས། དེ་འདྲའི་ཟེར་རེད་ད། རིམ་པས་རིམ་པས་དེ་དུས་ནམ་རྒྱུན་ཕ་གཞིས་སྐད་ཆ་བཤད་ཡོད་མ་རེད། ཡིན་ནའི་ཕ་གཞིས་དེ་རིམ་པས་རིམ་པས་ད་གཅིག་གྱུར་བཟོ་ཡག་རྩིས་བྱས། གཞུང་གི་ལས་ཀ་བྱེད་མཁན་ཚང་མ་ལོ་ཕོགས་རྒྱག་ཡག་བཟོས། ཕོགས་རྒྱག་ཡག་ཅིག་བཟོས་པ་རེད། ཕོགས་རྒྱག་ཡག་ཅིག་བཟོས་པ་རེད། ཨ་ནི་གཞུང་གི་གཞིས་ཀ་ཚང་མ་ལོ་ཨ་ནི་གཞུང་འཛིན། གཞུང་གི་འཛིན། གཞུང་འཛིན་ཟེར་ན་སྔས་མ་བོགས་མ་བཏང་། བོགས་མ་བཏང་ཆོག་འགྲིག་མ་རེད། གཞུང་གི་བཏང་། དེ་ཡང་ཨ་ནི་དྲུང་འཁོར་རེ་རེ་དང་རྩིས་དྲུང་རེ་རེ། དེ་འདྲའི་མཉམ་དུ་མཉམ་དུ་བཏང་དགོས་རེད། སྔས་མ་ཁ་ཤས་ལ་དྲུང་འཁོར་གཉིས་འགྲོ་ས་ཡོད་རེད། སྔ་མོའི་ལུགས་སྲོལ། ཁ་ཤས་ལ་ཡང་རྩིས་དྲུང་གཉིས་འགྲོ་ས་ཡོད་རེད། ཁ་ཤས་རྩིས་དྲུང་དང་དྲུང་འཁོར་མཉམ་པོ་འགྲོ་ས་ཡོད་རེད། ཁ་ཤས་རྩིས་དྲུང་རེ་རེ་འགྲོ་ས་ཡོད་རེད། ཁ་ཤས་དྲུང་འཁོར་རེ་རེ་འགྲོ་ས་ཡོད་རེད། ད་དེ་ཚོ་གང་ག་གཉིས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 ་བཟོས་པ་རེད། ཨོ། ད་དེ་གཞིས་ཀ་ཟེར་ཡ་རེད། རྫོང་ཟེར་ཡ་རེད། རྫོང་ཟེར་ཡ་རེད། ཨོ་རྫོང་དང་གཞིས་ཀ། ད་རྫོང་དེ་ཆེ་དེ་རེད། གཞིས་ཀ་དེ་ཆུང་བ་དེ་རེད། སྤྱིར་བཏང་བྱས་ན། ཨོ་འདུག་སེ་རེད། རྫོང་དང་གཞིས་ཀ་རྫོང་གཞིས་ཟེར་མིང་དེ་འདྲས་ཅིག་རེད། ད་དེ་འདྲས་རེད། ད་ལྟ་བ་ངས་དྲན་པར་དེ་འདྲས་ཞིག་འདུག་གོམ་པ་དང་པོ་གཅིག་ལའོ། ཁྱོན་ཡོངས་ནས་ཕོགས་བཟོ་ཡ་བྱས། ཨ་ནི་འདི་ཡང་ཅིག་བྱུང་བ་རེད་ས། ད་འདི་ཆོས་ཅན་ནང་འདུག་གས། འོ་ཐུགས་རྗེ་ཆེ། ཞེ་དྲག་ཆོས་ནང་ག་ཡོད་ལོ། ང་དེ་འདྲས་ཅིག་ཁོང་རེད་ད། སྐབས་གཅིག་ལ་ད་ག་དུས་ཡིན་མེད། ཡང་55་56་དུ་བ་ཡིན་པ་འདྲ། སོ་ཅི་ང་གྲགས་མི་འདུག་མ་རེད། ལོ་ཡིན་པ་འདུག་ད་འདི་རེད་པས། འཁྲབ་གཞི་དུ་བ་ཡང་སེ་རའི་གི་ཆོས་གཞིས་ཅིག་ཡོད་རེད། ཨ་ལས། ད་འཁྲབ་གཞི་དུ་བ། ཨ་ནི་འདིའི་མི་སེར་འདི་འདིའི་མི་སེར་ལ་རེད། འོ་རེད། ད་འདི་ང་ཚོ་མང་ཚོགས་ཅིག་གི་དགོས། ང་ཚོ་དགུན་དུས་མེད་པས་ང་ཚོ་ལམ་སང་དགོས། ཨོ། ཁམས་ཞུ་ཤོར་རེད། ཨ་ནི་ཡང་པེ་སེ་ར་གི་ལ་ཅི་ཡང་གཞུང་ལ་འདི་ཐེས་རྒྱག་རོགས་གནང་ཅིག་བཏང་བ་རེད། ཡང་འབྲས་སྤུངས་ཀྱི་ལ་ཅི་ཡང་ང་ཚོ་དགོས་པ་དེ་ཡང་ཁོང་ཚོས་ཡང་རྒྱབ་སྐྱོར་བྱས་ནས་ཡང་འདི་ཐད་གནང་གི་འདུག་གས། ཐེས་ཐེས། དེ་ང་ཞེ་དྲག་ཤེས་པ་ཞུ་ཡ་མི་འདུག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 ་ད་ལྟ་སེམས་དཔའ་གསུམ་ཡོད་རེད་བ། ཨོ་རེད་རེད་རེད། ཁོང་ཚོ་ཆོས་བརྒྱུད་འཇང་དགུན་ཆོས་ཟེར་གོ་རེད་བ། འཇང་དགུན་ཟེར་གོ་རེད། འཇང་དགུན་ཟེར་ག་དང་དགུན་ནི་འཇང་དགུན་ཟེར་ཡ་དེ་ད་གཞུག་གུའི་སྐད་ཆ་རེད། རེད་བས། དེའི་ཁ་ཐུག་ལེགས་བཅོས་ལས་ཁུངས་བཙུགས་པའི་སྒང་ལ་འཇང་མ་འཇང་སྐད་ཆ་བཤད་ཀྱི་ཡོད་མ་རེད། ད་ལེགས་བཅོས་ལས་ཁུངས་གཞུག་གུ་ཐུབ་པ། ད་50 54 55 56 56 57་དུ་བ་སླེབས་དུས། ད་ལོ་ཁམས་བྱས་ན་55 56་དུ་བ་སླེབས་དུས། དེ་ལས་ཆོས་བརྒྱུད་འཇང་ཡོད་ཟེར་སྐད་ཆ་དེ། ལོ་53་ལོ་ལ་ནམ་རྒྱང་བཙུགས་པ་ད་སྐད་ཆ་དེ་བཤད་མཁན་ཡོད་མ་རེད། ཡོད་མ་རེད། ལོ། བྱས་བྱས། གྲྭ་ཕྱི་གཞིས་ཀ་དེ་སེར་བྱེས་སུ་གཞིས་ཀ་རེད་འདུག་ཨ། ཨོ་རེད་ཡིན་གྱི་རེད། བྱས་རེད་སྐབས་དེ་ཨ་ནི་གྲྭ་ཕྱི། ཁྲལ་རེད། ང་ཚོ་ཁྲལ་རྒྱུག་ཐུབ་མི་འདུག་ང་ཚོ་ཆོས་རྒྱུག་དགོས་ཡོད། བྱས་བྱས། སེར་བྱེས་སོགས་འདི་ལབ་རེད། ཨ་ལས། ཁྱེད་ཚོས་བློ་ཆོས་ཉན་ས་ཞིག་བློ་ཆོས། ཨ་ནི་མི་སེར་ག་དེ་འདྲས་བྱེད་ཀྱི་ཡོད་གང་ལྟར། ང་ཚོ་ནི་ཆོས་རྒྱུག་བྱེད་ཀྱི་མེད། ཆོས་གཞིས་འཐོར་འདུག་འདུག་ཨ་ནི། བྱས་བྱས། ས་གནས་སྲིད་གཞུང་ལ་ཨ་ནི་ཡིག་ཕུལ་རེད། ལེགས་བཅོས་ལས་ཁུངས་ལ་ཡིག་ཕུལ་རེད། ཆབས་ཅིག་ཏུ་སེར་བློ་ཆོས་འབྲས་སྤུངས་བློ་ཆོས་ཡིག་བསྐུར་རེད། ད་ཁྱེད་རང་ཚོ་སྐད་གཉིས་པོ་རྒྱབ་ཤོག་སོང་། ཡག་པོ་མི་འདུག་འོ་དེ་འདྲ་བྱུང་བ་རེད་ཟེར་གི། ད་དེ་ཡིན་ནའི་མིན་ནའི་ང་ཚོ་གོ་ཚིག་མ་རེད་པ། ཡིན་གྱི་རེད་ཀྱང་ད་དེ་ང་ཞེ་དྲག་གསལ་པོ་དྲན་གྱི་མི་འདུག་ཨ་ནི། འོ་དེ་འདྲ་ཞིག་འདུག་ཨ་ལས། བྱས་ཙང་འབྲས་སྤུངས་བློ་ཆོས་ཡ་གཞུང་ལ་ཡི་གེ་བཏང་རེད། ཨ་ལས། བཅོས་བསྒྱུར་བཏང་པ་ཡིན་ན་ཆོས་གཞིས་ཅིག་མེད་པ་ཆགས་མེད་པ་ཆགས་ཀྱི་རེད་པ་ད་རེད། དེ་ཡིན་ན་ང་ཚོ་དགོངས་པ་ཆགས་ཐབས་ཡོད་མ་རེད། ཡོད་མ་རེད། དེ་ཡིན་ན་བཅོས་བསྒྱུར་དེ་མོ། གནས་སྐབས་ཙམ་ཞུ་ཐུབ་ཡ་མི་འདུག་ལོ། ཨ་ནི། ཨོ་དེ་འདྲའི་རེ་གཅིག་འདུག་ཨ་ནི་ཁོང་ཚོས་ཡང་འབྲས་སྤུངས་ལ་ཅིག་ཡང་འབྲེལ་བ་བཟོས། འབྲེལ་བ་བཟོས། རེད་བ། ད་བྱས་ཙང་ང་ཚོ་འབྲས་སྤུངས། ང་ཚོ་འབྲས་སྤུངས་ཀྱི་སྤྱི་ཚོགས་ཅིག་མཇལ། ད་ག་རང་རེད། ཨ་ནི་བྱས་ཙང་གོང་དེ་ཡང་ཏོག་ཙམ་དྲན་པ་རེད། ག་རེ་རང་རེད། རེད་བ། ད་དེའི་དེ་འདྲ་ཞིག་བྱུང་བ་རེད། ད་དེའི་སྐོར་དེ་ངས་པ་དེ་འདྲའི་ཤོད་ཡག་རེད་ཅིག་ད་ད་ལྟ། གཞན་ལེགས་བཅོས་ལས་ཁུངས་ཡང་མི་ཁ་ཤས་ཟེར་ཡ་དེ་དངོས་གནས་བྱས་ན་ལེགས་བཅོས་ལས་ཁུངས་དེ་དངོས་གནས་ལམ་ལ་ཞེ་དྲག་རང་གིས་ཕྱིན་མ་སོང་། འོ་རེད། རེད་བ། རེད་རེད། ཏོག་ཙམ་ཏོག་ཙམ་ནང་ཐུག་པ་བྱུང་བ་རེད། ནང་ཐུག་པ་བྱུང་བ་རེད། ཨ་ནི་མང་པོ་གང་འཚམ་ནས་ལམ་མ་ཕྱིན་པ་རེད། མ་ཕྱིན་པ་རེད་ཅེས་རེད་ད། འགོག་རྐྱེན་ཞེ་དྲག་བྱུང་བ་རེད། ཨ་ནི་འགོག་རྐྱེན་བྱུང་གི་རེད་ཡོང་གི་རེད་བ་ད། རེད་ད་ག་བ་ཐུག་ནས་འདྲ་སོ་སོ་ཁེ་ཕན་ད་ཐུག་གི་རེད་བ། འགོག་རྐྱེན་ཞེ་དྲག་བྱུང་ནས་རྩོད་ཞེ་དྲག་བརྒྱབ་པ་རེད། ཨ་ནི་མི་ད་དངོས་གནས་བྱས་ན་ཕ་གཞིས་ཡོད་པ་ཚོ། སྒེར་པ་ཚོ་ད་མི་སྐྱ་བོ་ཚོ་རེད་པ་ད། སྐུ་དྲག་སྐྱ་བོ་ཚོ། རེད། ད་སྐུ་དྲག་སྐྱ་བོ་ནང་ལ་སྔ་མོ་སྡེ་དཔོན་མི་དྲག་དྲུང་རྒྱུད་དྲུང་འབྲིང་རྒྱུད་ཟེར་བྱས་དེ་འདྲའི་ཡོད་རེད། རྩིས་དྲུང་ཕ་གཞིས་ག་གེ་ཡོད་མ་རེད་པ། རེད། ཡོད་མ་རེད་དེ་ཡིན་ནའི་ཏོག་ཙམ་བཀའ་མོལ་རྩིས་དྲུང་ངོས་ནས་ཤུགས་ཆེ་རུ་སོང་། ད་སྒེར་པ་ཚོ་ཕ་གཞིས་ཡོད་མཁན་ཚོས་དངོས་གནས་བྱས་ན་ཕ་གཞིས་ལ་ཆགས་སེམས་རེ་སྐྱེས། སྐད་ཆ་དེ་ཤུགས་ཆེ་ཤོད་དགོས་རེད་འབྱོར་ཏེ། འདི་ཤོད་མཁན་ཞིག་མེད་བྱས། རྩེ་དྲུང་ནང་ནས་ད་དེ་བཅོས་བསྒྱུར་ཟེར་ཡ་དེ་སྐྱོན་ནས་གཏོང་ཐུབ་ཡ་མི་འདུག་ཟེར། ལེགས་བཅོས་ཟེར་བཅོས་བསྒྱུར་ཟེར་དེ་ད་སྐྱོན་ནས་འགྲིག་མི་འདུག་རྩེ་དྲུང་ནང་ནས་ཤུགས་ཆེ་བཤད་ཡོང་གི་རེད། ད་གྲྭ་པའི་ནང་ནས་ཤུགས་ཆེ་གྲྭ་པ་ད་མི་ད་ལྟ་སོང་སོ་ཆོས་གཞིས་དེ་ཐོག་ནས་རྙོག་དྲ་ལངས་ཡོང་གི་རེད་པ་ད། ནི་སེ་འབྲས་དགའ་གསུམ་གྱི་འཐུས་མི་གདམ་གྱི་ཡོད་རེད་པས། འཐུས་མི་ཡོད་རེད། འོ་དེའི་ནང་ལ་སེ་འབྲས་དགའ་གསུམ་འཐུས་མི་ཡོད་རེད་ད། སེ་འབྲས་དགའ་གསུམ་འཐུས་མི་གསུམ། མཁན་པོ་རེད་པ། མཁན་པོ་ཕེབས་ཡོད་མ་རེད། མཁན་པོ་དེ་ཡང་ཧྲག་བསྡུས་རྒྱས་པ། ཧྲག་བསྡུས་ད་ང་རང་ཚོ་རྒྱས་ཤོས་དེ་རེད། ད་ད་ལྟའི་འདི་ཧྲག་བསྡུས་རུ་ཅིག་ཡིན་པ་ལ་མཁན་པོ་ཡོད་མ་རེད། གྲྭ་སའི་འཐུས་མི་ཚང་མ་ཡོད་རེད། མཁན་པོ་དེ་ཡོད་མ་རེད། གྲྭ་ས་གསུམ་གྱི་འཐུས་མི་ཡོད་རེད། འཐུས་མི་ཡོད་རེད། ཨ་ནི་ད་ལྟའི་ལེགས་བཅོས་ལས་ཁུངས་ནང་ལོགས་ནས། ཨ་ནི་གཙོ་འཛིན་ལྟེ་བ་རུ་དེ་ང་ཕོད་གནང་རེད། དེའི་འོག་གཙོ་འཛིན་ལྟེ་བ་དེ་ཡིན། དུས་རྒྱུན་ཡིན་ན་ཧྲག་བསྡུས་དེ་ཞལ་པས་དེ་འདྲས་ཕེབས་སྲོལ་ཡོད་མ་རེད། ཡོད་མ་རེད་དེ་ད་རེས་དེ་ད་གཙོ་བོ་དེ་ང་ཕོད་ཐུགས་འགན་འཁྱེར་དགོས་ཀྱི། གསུང་ཐོས་ཡི་གེ་ང་ཕོད་ལ་ཞུ་རྟེན་ཐོ་ཙེ་ཞིག་བརྒྱབ་བྱས། ང་ཕོད་བྱས་དེ་ནས་མར་དྲུང་རྩིས་བརྒྱབ་བྱས། ཨ་དེའི་རྒྱུན་ནས་མར་ཨ་ནི་ང་ཚོ་འཐུས་མི་གཞན་དག་དེ་ག་དེ་གོ་ས་མཐོ་དམན་ལ་ཞུ་བའི་བང་བྱས་མར་བསྡད་བྱས། འོ་འདུག་སོང་བ་རེད། ཨ་ནི་ད་ཕ་གཞིས་མེད་པའི་སྐབས་ཕ་གཞིས་ཀྱི་ལམ་ལུགས་དེ་མེད་པ་བཟོ་ཡག་གི་འདི་སྐད་ཆ་དེ་བྱུང་ཡོད་རེད་པས། དེ་སྐད་ཆ་དེ་མགོ་མ་གླེང་ཡོང་གི་ཡོད་རེད། ད་མེད་པ་ནམ་རྒྱང་བཟོ་དགོས་མ་རེད། ང་རང་ཚོ་སོ་སོའི་ད་གོ་རྟོགས་དུ་མ་སོང་ནས་སད་ནས་གོ་རྟོགས་སད་ནས་ད་དེ་དངོས་གནས་མི་སེར་ཕ་གཞིས་ཟེར་དེ་ཡག་པོ་མི་འདུག་ཟེར། ད་མིས་མི་ལ་དེ་འདྲ་སྒེར་གྱི་དབང་བསྒྱུར་ཡ་དེ་ཡག་པོ་ཡོད་མ་རེད། ད་དེ་ལམ་ལུགས་དེ་ངོ་ལ་མེད་པ་བཟོ་དགོས་རེད་ཟེར་ཡ་དེ་ཚོ་ཡིན་ནའི་དེ་ཚོ་རིམ་པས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 ་མི་སེར་ལ་སློབ་གསོ་རྒྱབ་ཡག་པོ་འདུག་སེ་བྱེད་དགོས་རེད། དེ་འདྲས་ཡིན་ཙང་དེ་ཚོ་རིམ་བཞིན་བཟོ་ཡག་གི་ཆེད་དུ་ཨ་ལས་ཚང་མ་ལོ་གཞུང་འཛིན་གནང་ཡག་དེ། གཞུང་འཛིན་གནང་ཡག་དེ་གཙོ་བོ་འདུག་ལམ་ཁ་རོགས་འདུག་སེ་འགྲོ་ཡ་ཡིན་ཟེར། བྱས་ཨ་ནི་སྐུ་དྲག་ཚོ་ལ་ཕོགས་རྒྱབ། ཕོགས་དེ་རྒྱབ་ད་ཕ་གཞིས་མི་དགོས་བསམ་གཏོང་དགོས་པ་ད། ཕ་གཞིས་མི་དགོས་པ་བྱས་སོ་སོའི་ལས་འགན་ཆེ་ཆུང་གི་ཕོགས་ཆེ་ཆུང་ཅིག་རྒྱབ། བྱས་ཕོགས་ཕ་གཞིས་ལག་འཛིན་ད་ཚང་མ་བཟོས་ཚར་རེད། ཕོགས་གང་ག་བཟོས་ཚར་རེད། བཟོས་ཚར་རེད། དེ་ཟིན་བྲིས་སུ་རེད། འོ་བཟོས་ནས་ད་དངོས་གནས་སྤྲད་ནས་ལག་ལེན་དེ་བསྟར་ཐུབ་པ་མ་རེད་ནི། ལོ་དང་པོ་སོ་ལག་ལེན་བསྟར་ཡག་ཇུས་བྱས་པ་དེ་ཨ་ནི་སྐད་ཆ་དེ་ཟིན་བྲིས་ག་ས་ག་ནས་ལངས་བྱས། དེ་མ་གོ་དེ་མ་གོ། ཨོ། ཡང་འདི་པ། ཡང་བཀྲ་ཤིས་ལྷུན་པོ་གི་འདི་ཡང་འདི་མང་གཙོ་བཅོས་བསྒྱུར་མགྱོགས་པོ་དགོས་ཟེར་གྱི་འདུག་ཨ། ཨོ་ཨོ་རེད། ཁོང་ཚོས་དགོས་ཟེར་བ་རེད། ཏག་ཏག་རེད། ཨ་ནི་ཁོང་ཚོས་ཡང་དེ་ཁྱེད་རང་ཚོ་ཡང་ཡི་གེ་བཏང་བྱས་ཡང་དེ་ཁྱེད་རང་ཚོ་ཡང་དེ་མགྱོགས་པོ་གནང་རོགས་གནང་དེ་འདྲའི་བཟོ་རེ་ཞུས་པའི་ཕར་ཚུར་ཡི་གེ་རོབ་ཞིག་བཏང་རེས་ཡོད་རེད་པས། དེ་འདྲའི་བཏང་རེས་ཟེར་མི་ཤེས་གལ་བྱུང་མ་སོང་། བྱུང་མ་སོང་། ཨ་ནི་འདི་སྐབས་ལ་དཔེར་ན་དེ་ཁྱེད་རང་ཚོ་ཡང་དཔེ་ཁོང་ཚོ་གི་དབང་ཆ་ཡོད་རེད་པས། སོ། དཔེ་བཀྲ་ཤིས་ལྷུན་པོ་ལ་ཡང་དེ་ཡང་མིན་ན་ཁོང་ཚོ་དཔེ་ལོགས་ཀ་བཟོ་རེ་བཞག་རེད། ཁོང་ཚོ་ལོགས་ཀ་བཟོ་རེད་ད། དཔེ་ལོགས་ཀ། བཀྲ་ཤིས་ལྷུན་པོ་རང་གི་དེ་བཀྲ་ཤིས་ལྷུན་པོ་རང་གི་དབང་ཆ་ཡོད་པའི་བཟོ་རེད། རེད་པས། ཨོ། ཁྱེད་རང་ཚོ་ཡི་གེ་གཞིས་ཀ་རྩེ་སྤྱི་རྫོང་ཡོད་རེད། སྤྱི་རྫོང་ཡོད། བཀྲ་ཤིས་ལྷུན་པོ་བླ་བྲང་ལོགས་ཀ་རེད་པ། རེད། བླ་བྲང་རང་གི་ཁོངས་གཏོགས་མ་གཏོགས་ཡང་སྤྱི་རྫོང་གཞན་གྱི་ཁོངས་གཏོགས་ལ་དབང་ཆ་ཡོད་མ་རེད། དེ་ཡོད་མ་རེད། ཨོ། ཨ་ལས། དེ་ནི་གཞུང་གི། ཨོ་ཨོ། གི་ཕ་གཞིས་ཡོད་ན་ཨ་ནི་དེ་ཡང་གཞུང་ མི་གཞུང་རང་གི་དེ་བྱེད་དགོས་རེད། ལས་ཁོང་ཚོའི་མི་སེར་འོག་ལ་ཡང་། ཨོ་ཁོང་ཚོའི་མི་སེར་འོག་གི་དེ་བླ་བྲང་ད་མི་པཎ་ཆེན་ཡ་གཅིག་གྱུར་ན་ཨ་ནི་བཅིངས་འགྲོལ་དམག་དང་འབྱོར་ཆེན་མི་དང་ཨ་ནི་ཁོང་ཚོ་ཏོག་ཙམ་ད་དེ་རབ་ཆེར་ཕྱིན་པ་རེད་པ། ད་མི་སྙན་གྲགས་རུ་ཤུགས་ཆེར་ཐེབས་ཡིན་ཙང་ད་དུས་རྒྱུན་ཡིན་ན་སྤྱི་རྫོང་སྤྱི་རྫོང་སུ་བཀོད་བཞག་རེད་པ། ཡི་གེ་དེ་བས་གཞུང་གི་སྤྱི་རྫོང་གཉིས་བཀོད་ཡོད་རེད་པ། མཁན་ཆུང་གཅིག་དང་རིམ་བཞི་གཅིག་དཔེར་ན་བཀྲ་ཤིས་ལྷུན་པོ་ལ་སྤྱི་རྫོང་གཉིས་བཀའ་གནང་ན་ཉན་དགོས་ཡོད་རེད། ཡིན་ནའི་སྤྱི་རྫོང་རྙིང་པའི་སྒང་ལ་ཡང་གཞན་པ་དང་མི་འདྲ་གཅིག་གིས་བཀྲ་ཤིས་ལྷུན་པོ་ལ་ཡང་གཞུང་ཞབས་ཤིག་ད་བསྐོས་བཞག་ཡོད་རེད་པ། གཞུང་ཞབས་སྐྱབས་ཡིག་ཟེར་ཏེ་ཛ་སག་གོ་གནས་སྤྲད་པའི་རྩེ་དྲུང་གཅིག་བྱས། ཨ་ནི་འོག་ལས་ཀ་བྱེད་མཁན་མཁན་ཆུང་རྩེ་མགྲོན་དེ་འདྲ་མང་པོ་ཡོད་རེད། བྱས་ཙང་སྤྱི་རྫོང་རྙིང་པའི་སྒང་ནས་རེད། ད་ཁོང་ཚོ་ཚང་མ་གཞུང་ཞབས་ཤིག་ད་རེད་པ། གོ་གནས་མཐོ་པོ་ཡོད་རེད་པ། ཨ་ནི་སྤྱི་བོ་ད་དུང་སྐྱབས་ཡིག་ཟེར་ཡ་དེ་ཛ་སག་གོ་གནས་ཡོད་རེད་པ། ཡོད་ཙང་དེའི་གཞིས་ཀ་རྩེ་སྤྱི་རྫོང་གཉིས་ལ་རིམ་བཞིའི་གོ་གནས་མ་གཏོགས་ཡོད་མ་རེད་པ། མཁན་ཆུང་དང་རིམ་བཞི། བྱས་ཙང་བཀྲ་ཤིས་ལྷུན་པོ་ད་འདྲ་འདྲ་འདྲ་མཉམ་ར་བྱས་བསྡད་ཀྱི་ཡོད་རེད། སྔོན་མ་པཎ་ཆེན་ཡར་མ་ཕེབས་གོང་ནས་སྔོན་མ་ནས་ ག་རེ་ཟེར་ན་ས་གནས་སྲིད་གཞུང་འདི་ནས་གོ་ས་ཡོད་པའི་མི་ཞིག་ད་བཏང་ཡོད་རེད་པ། རེད་རེད། བྱས་ཙང་ཁོང་ཚོ་གཅིག་གིས་གཅིག་ལ་བསྟུན་དགོས་རེད་པ། ད་བསྟུན་དགོས་ཡོད་ཙང་དེ་འདྲའི་རེད། རྗེས་ལ་ད་དུང་པཎ་ཆེན་ཕེབས་བྱས་ནས་ཨ་ནི་བཟའ་ཚང་གཉིས་ཡོད་རེད་པ། བཟའ་ཚང་ལྷ་མོ་དང་གཅེན་འཇིགས་མེད་ཟེར་བཟའ་ཚང་གཉིས་བྱས། ཨ་ནི་བོད་གཞུང་གི་ང་རང་ཚོའི་གཞུང་གི་བཟའ་ཚང་དང་དེ་གའི་ཚང་མ་མར་འཐེན་པ་རེད་པ། འཐེན། ཨ་ནི་ཁོ་རང་ཚོ་རང་གི་བཟའ་ཚང་དང་ཁྱིམ་ཆུང་དེ་ཚོ་ཁོ་ཚོ་བསྐོས་པ་རེད། ཁོ་རང་ཚོ་རང་གི་བསྐོས་པ་ཡིན་ཙང་ཨ་ནི་ད་ཁོ་ཚོ་ཧ་ལམ་རྒྱལ་མཚན་བཟོ་འདྲ་ཞིག་ད། ཞེ་དྲག་བཟའ་ཚང་མིང་ཡོད་མ་རེད་པ། སྔ་མོ་ནས་ཡོད་རེད། ཡོད་རེད་པས། ཡོད་རེད་ཡོད་རེད། ཁྲལ་ཉུང་བཟའ་ཚང་སྔ་མོ་ནས་ཕྱག་མཛོད་དེ་བཟའ་ཚང་ཁོ་ནས་ཡོད་རེད། དེ་འདྲའི་རེད། བྱས་ཙང་བཀྲ་ཤིས་ལྷུན་པོ་རང་ཁོངས་དེ་གར་མ་གཏོགས་ཡང་གཙང་ཁུལ་གྱི་ཡོངས་རྫོགས་ལ་ཡང་བཀྲ་ཤིས་ལྷུན་པོ་དེ་བྱས་ཡོད་མ་རེད། ཆབ་མདོ་ཡང་དེ་ཡང་ཆབ་མདོ་ཡང་མི་ལོགས་ཀ་རེ་བྱས་པ་ད། མདོ་སྨད། བཀྲ་ཤིས་ལྷུན་པོ། ཨ་ནི་དབུས་ང་རང་ཚོ་ས་གནས་སྲིད་གཞུང་དེ་ག་གསུམ་ཕྱོགས་གསུམ་ཟེར་བཟོས་པ་རེད། ཨ་ནི་ད་བོད་གཞུང་གི་དབང་ཆ་དེ་ཉུང་དུ་ཕྱིན་པ་རེད། འོ་ད་ཏོག་ཙམ་རང་བཞིན་གྱིས་ཉུང་རུ་ཕྱིན་པའི་བཟོ་འདྲ། ལྷག་པར་དུ་ཆབ་མདོ་དེ་དེ་དུས་དྲག་པོའི་བཅིངས་འགྲོལ་འོག་ཕྱིན་པ་རེད་པ། ཨོ་རེད་རེད་རེད། ཆབ་མདོ་དེ་དྲག་པོའི་བཅིངས་འགྲོལ་འོག་ཕྱིན་ཙང་མི་གའི་བཅིངས་འགྲོལ་དམག་གི་རྒྱལ་དམངས་ཨུ་ཡོན་ཧུའེ་ཟེར་མཁན་ཅིག་བཅིངས་འགྲོལ་ཨུ་ཡོན་ལྷན་ཁང་ཟེར་མཁན་ཅིག་ལས་ཁུངས་ཤིག་བཙུགས་སོང་བ། ལས་ཁུངས་བཙུགས་སོང་བ། བྱས་ཙང་ད་བཅིངས་འགྲོལ་ཨུ་ཡོན་ལྷན་ཁང་ལ་དབང་དེ་ཤུགས་ཆེན་པོ་ཡོད་མ་གཏོགས་ས་གནས་སྲིད་གཞུང་ལ་ཞེ་དྲག་རང་ཇུས་གཏོགས་མེད་པའི་བཟོ་འདྲ་ཅིག་ཆགས་བསྡད་ཤག་ཨ་ནི་འདི་གི་འབྲེལ་བ་ཡོད་རེད་པས། ད་དཔེར་ན་གང་འཚམ་སོང་ནས་ད་ག་དུས་འགོ་ཚུགས་ནས་ནི་ང་གསལ་པོ་ཤེས་ཀྱི་མི་འདུག་སྟེ། དཔེ་ཁྲལ་བསྡུ་ཨུ་ཡོན་ལྷན་ཁང་དེ་རང་སྐྱོང་ལྗོངས་ཁྲལ་བསྡུ་ཨུ་ཡོན་ལྷན་ཁང་འདི་འགོ་ཚུགས་རེད་པ། ད་ཨོ་རེད། 54་རེད་པ། ཨོ་ད་ཡིད་བཞིན་ནོར་བུ་པེ་ཅིང་ལ་ཕེབས་རྗེས་ཚུར་ཨོ་དཔེ་ནི་རེད་པ། ད་མ་དཔེ་ཡ་འདི་དེ་མ་ད་ ད་ཁྱེད་རང་ཚོ་འབྲེལ་བ་ཡོད་རེད་འབྲེལ་བ་ཡོད་མ་རེད་ག་འདྲ་རེད། དེ་ཡ་ལེགས་བཅོས་ལས་ཁུངས་ལ་དམིགས་བསལ་འབྲེལ་བ་མི་འདུག་ལེགས་བཅོས་ལས་ཁུངས་དང་འབྲེལ་བ་མེད་བྱས་ནས་ཡང་ང་ཕོད་དང་དེའི་བར་མཚམས་ལ་ཡར་མར་ཆེ་རིགས་ལེགས་བཅོས་ལས་ཁུངས་ལ་བཀའ་འདྲི་གནང་དགོས་ཡ་རེད་ཏོག་ཙམ་ཏོག་ཙམ་ཡོང་གི། ཁོ་རང་ཚོ་གྲ་སྒྲིག་ཨུ་ཡོན་ལྷན་ཁང་ནས་ལེགས་བཅོས་ལས་ཁུངས་ལ་ཡང་སྐད་ཆ་དྲི་དགོས་ཡ་རེད། དོན་དག་འདིའི་སྐོར་ནས་ག་འདྲས་རེད་ག་འདྲས་རེད་ཟེར། སྐབས་རེ་ཡང་ལེགས་བཅོས་ལས་ཁུངས་ནས་ལེགས་བཅོས་ལས་ཁུངས་ཀྱིས་ཐག་མ་ཆོད་པ། ཨ་ནི་གྲ་སྒྲིག་ཨུ་ཡོན་ལྷན་ཁང་ལ་ད་དོན་དག་འདི་འདྲས་ཤིག་ཐུག་གི་དོན་དག་འདིའི་སྐོར་ལ་ཨ་ནི་ད་བྱེད་ལུགས་བྱེད་སྟངས་ག་འདྲས་ཤིག་བྱ་བ་རེད་ཟེར། འདི་འདྲས་དྲི་ཡ་འདྲས་བྱུང་སོང་། འདི་འདྲས་བྱུང་སོང་། ཕར་ཚུར་འབྲེལ་བ་ཏོག་ཙམ་བྱས་སོང་། འབྲེལ་བ་ཕྲན་བུ་བྱུང་སོང་། ཨ་ནི་ང་ཡང་ཞེ་པ་ཉམས་པ། ང་འདིའི་སྐོར་ཡང་མ་གཅིག་ཅིག་མ་གལ་ཆེ་བ་འདི་ཆོད་ན། འདི་ཡང་55་གྲངས་ཡང་འབྲས་སྤུངས་སྤྱི་ཟུར་པའི་སྒེར་པོ་ནས་ཆབ་སྲིད་ཕ་ཤིག་པའི་ཁ་ཤས་ཡོད་པ་རེད་ཟེར། དཔེར་ན་ཁ་ཤུ་པ་པའི་ཁ་ཤུ་པ་ནས་སྒེར་གཞིས་གཉིས་ཉོས་པ་རེད་ཟེར། ད་དེ་ད་ཁྱེད་རང་ཚོ་ཤེས་ཀྱི་ཡོད་རེད་པ། ཨོ་རེད། ད་ཁྱེད་རང་ཚོ་བེད་སོ་སོའི་རང་མོས་བྱས་ཡང་བཙོང་ཆོག་རེད་པས། བེད་ཕྱིས་སུ་རྙིང་པའི་སྐབས་ལ། བཙོང་ཆོག་མ་རེད་ཁྱོན་ནས། མ་རེད་པ། ཕ་གཞིས་ཁྱོན་བཙོང་ཆོག་མ་རེད། བཙོང་ཆོག་གི་ཡོད་མ་རེད་དེ། ད་ཡིན་ནའི་ལམ་ལུགས་ཁོ་སྡུག་ཅག་ཆགས། རྗེས་མ་ཁ་ཤས་པས་ཞལ་པས་ཁ་ནི་གོ་ས་གོ་གསོལ་རས་གནང་རོགས་གནང་ཞལ་པས་ཞུ་ཡག་དོན་དག་ལ་ཡ། སྔས་མ་ཀ་ཤོད་ལ་ཡ་ཨ་ནི་ཞལ་པས་བསྐོས་པའི་སྒང་ཀ་ཤོད་ཕ་གཞིས་མང་པོ་སྟག་ལུང་བྲག་ལ་ཕུལ་བ་རེད་ཟེར་ཡ་རུ་ཡང་དེ་འདྲ་ཟེར་ཡ་བྱུང་བ་རེད། བྱུང་བ་རེད་ད། བྱུང་བ་ཙམ་མ་ཟད་རྗེས་མ་ཡང་ཀ་ཤོད་པའི་གཞིས་ཀ་ད་ལྟ་སྲས་མཆོག་སེང་རབ་དེ་ཚོ་ཨ་ནི་གཞུག་གུ་སྟག་ལུང་བྲག་གི་བདག་པོ་སྐྱོན་པའི་བྱུང་བ་རེད། ད་ཕུལ་མིན་པར་བ་མི། ཕུལ་མིན་པར་བ། དེ་ནས་ང་ཚོའི་ཁ་དེ་བློ་གསལ་གླིང་གི་སྤྱི་སོས་ས་ཆ་གི་ཀ་ཤོད་པའི་ས་ནས་གཞིས་ཀ་གཉིས་ཉོས་ཟེར་བ། ཨ་ནི་མི་སེར་ད་རང་འགྲིག་རེད། དེ་ད་དེ་དུས་ཀ་ཤོད་ཞལ་པས་ཞུ་དུས་སྟག་ལུང་བྲག་ལ་ཞུ་ཡི་རྒྱང་རྩེ་སྲིད་དཔོན་ཟེར་ཏེ་སྲས་མཆོག་དང་ཕུན་བདེ་ཟེར་ཏེ་ཨ་ནི་དེ་སྟག་ལུང་བྲག་ཕུལ་རེད་ཟེར། རྗེས་མ་སྟག་ལུང་བྲག་ཐོག་རྒྱོ་རྒྱབ་སོང་། ཤི་ང་དེ་ཁྱད་མཚར་ཤོས་རེད་འདུག་གང་ཡིན་ཟེར་ན། ད་57་པེ་ཅིང་དུ་བ་དེ་འདྲ་བྱུང་བ་རེད། འོ་རེད་རེད། ད་པེ་ཅིང་སྔས་མ་གི་མི་སེར་ལམ་ལུགས་དེ་པེ་ཅིང་རྦད་ཤོར་ཡག་གི་ཉེན་ཁ་ཡོད་རེད་བ། ད་ག་རང་རེད། ཨེ་ནི་དགོན་པ་དེ་ཚོ་ཉོ་གི་ཡོད་རེད་ཡང་། ཨ་ལེ། ཡང་ཕར་ཞིག་ཉོས་ཤིག་ཁ་ཁྱད་མཚར་བཟོ་ཞིག་རེད་ད། བྱས་ཁོང་ཚོ་ཕལ་ཆེར་གསལ་པོ་ཤེས་ཀྱི་མི་འདུག་འདི་སྐབས། གསལ་པོ་ཤེས་ཀྱི་མི་འདུག་བྱས་ཙང་། ཁོང་ཚོ་པར་ཤིང་ཉོས་ཉོ་ཡོད། ཉོས་མ་དགོས་མི་སྒེར་པ་ཁ་ཤས་ཀྱིས་ཡང་པར་ཤིང་ཕུལ་མཁན་བྱུང་རེད། དགོན་པ་ལ་ཕུལ། ཨ་ལེ། ཁོ་རང་ཚོས་ནི་བྱས་པ་ད། ད་དེ་ང་མིང་དེ་དྲན་གྱི་མི་འདུག་མ་གཏོགས་བྱུང་སོང་། དགོན་པ་ཕུལ་མཁན་ཞེ་དྲག་བྱུང་། ད་དེ་དུས་པར་ཤིང་ཕུལ་མཁན་དགའ་རབ་བྱུང་རེད། ད་ང་ཚོ་མི་བདག་པོ་རྒྱག་ཐུབ་མ་རེད། སྒེར་པ་ཁོང་ཚོས་བསམ་བློ་ཅིག་བཏང་རེད་ཡ། དཔེར་ན་ང་རེ་ཅིག་ང་ཧོ་གང་རེད་པ། ང་ག་རེ་ཟེར་ནའི་ང་རེ་ཅིག་དབང་ཡོད་པ་རེད་དེ་ང་རང་ཐུག་གི་རེད་པ། རེད་རེད། མི་གཅིག་ལ་ཐུག་གི་རེད་པ། རེད་རེད། ཨོ་ད་ངས་པར་ཤིང་བདག་པོ་རྒྱག་ཐུབ་ཀྱི་མ་རེད། དགོན་པ་ལ་ཕུལ་བཞག་ན་གྲྭ་པ་མང་ཚོགས་མི། རེད་རེད། གྲྭ་པ་ག་རེ་མི་མང་པོ་ཡོད་པ། ད་དགོན་པ་ཕུལ་ན་བརྟན་པོ་འདུག་ང་ཉར་རྒྱུ་མི་འདུག་དགོན་པ་ཕུལ་མཁན་འདྲ་བྱུང་བ་རེད་ད། བྱུང་བ་ཁ་ཤས་བྱུང་བ་རེད། ཕུལ་མཁན་བྱུང་བ་རེད། ད་ངའི་མིང་འདི་འདི་ཡིན་ཟེར་ད་ལྟ་དྲན་གྱི་མི་འདུག་རེད་རེད་རེད། ཨེ་ཤེས་ན་ཡོད་པས། ཚོགས་འདུའི་སྐོར་གྱི་དྲན་རེད། མི་མང་ཚོགས་འདུའི་སྐོར། ཨོ་རེད་རེད། འདི་ཡང་འདི་ད་འདི་གནས་ཚུལ་མཁྱེན་གྱི་པས། ད་འདི་ཡང་དགོན་པ་འབྲེལ་བ་ཅིག་འདུག་ཡང་། ལོ་ནི། མི་མང་ཚོགས་འདུ་ཟེར་མཁན་འདི་ཡོད་རེད་པ། འོ་རེད་པ། ད་འདི་རྙོག་དྲ་ཆེན་པོ་ལངས་པ་རེད་པ། ལངས་པ་རེད་པ། ཡང་འདི་ཁོང་ཚོས་ཡང་ཡོད་རེད་ཟེར་གི། ཨ་ལས། ད་འདི་ཡང་གནས་ཚུལ་དེ་མཁྱེན་གྱི་ཡོད་རེད་པས། ད་མི་མང་ཚོགས་འདུ་དེ་འདི་བྱས་སོང་། མི་མང་ཚོགས་འདུ་བཙུགས་ནས་མི་མང་ཚོགས་འདུའི་ནང་ལ་དངོས་སུ་ལེགས་བཅོས་ལས་ཁུངས་དང་འབྲེལ་བ་བྱེད་ཐབས་ཙམ་ཡོད་མ་རེད། ཨང་རེད་ལ་ཨ་རེད་བ། བྱེད་ཤེས་ཡག་རྒྱུ་རེད་རེད། ཨང་རེད། བྱས་པ་ཡིན་ན་ད་ང་རང་ཚོའི་མི་དེ་དུས་ད་ནས་ད་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་ཞུགས་ཐུབ་པ་ད་བཙུགས་དགོས་རེད་པ། ད་རེད་རེད། དེ་མ་བཙུགས་གོང་ལ་ཡིན་ན་མི་དེ་བཅིངས་འགྲོལ་ཟི་ལིང་བུ་ཡོད། ད་དེ་དུས་ཟི་ལིང་བུ་འབྱོར་བ་ད། རེད། ཟི་ལིང་བུ་རེད། དེ་རྗེ་འབངས་ཚོས་བཅིངས་འགྲོལ་དམག་གི་ཟི་ལིང་བུ། རེད། ཡོད་རེད། ཡང་མི་ཟི་ལིང་བུ་ནས་མི་རྩད་གཅོད་འདི་ཕེབས་ཡིན་ནའི། ད་དེ་གའི་ཤོད་ཁག་པོ་རེད། ཆགས་ཀྱི་རེད་པ་ད། རེད་རེད་རེད། ཆགས་ཀྱི་རེད། བྱས་ཙང་དེའི་གནས་ཚུལ་དེ་ཡོད་པ་ཡིན་ཙང་ལེགས་བཅོས་ལས་ཁུངས་རང་རྩ་བ་རང་ཨ་ནི་ང་ཚོ་དབུ་བཞུགས་ལ་ནི་ང་ཕོད་བཞུགས་པ་རེད། ལེགས་བཅོས་ལས་ཁུངས་དང་མི་མང་ཚོགས་པ་དེ་གཉིས་མཉམ་པོ་བྱེད་ཐབས་ཙམ་མེད་པའི་ཚུལ། འབྲེལ་བ་ཡོད་མ་རེད་པ། ཡོང་ཤེས་ཡ་ཡོད་མ་རེད་ལ་འབྲེལ་བ་ཡོད་མ་རེད། ད་ཡིན་ནའི་དེའི་ནང་ལོགས་ཀྱི་མི་འཐུས་མི་ནང་ཡོང་མཁན་སེ་འབྲས་དགའ་གསུམ་གྱི་མི་ཡང་ཡོད་རེད། ཀྲུང་གོ་དཀྱུས་མ་ད་ལས་ཚན་སོ་སོ་འཐུས་མི་བདག་ཏུ་ཡོད་རེད་པ། ཁ་ཤས་ཀྱི་ཡིན་ན་ད་མི་གི་མི་མང་དེའི་འཐུས་མི་དེའི་ཚབ་བྱས་ནས་ལེགས་བཅོས་ལས་ཁུངས་ནང་སྐད་ཆ་བཤད་ཡོད་རེད་ད། ཨོ། སྐད་ཆ་བཤད་ཡོད། བཤད་དུས་ད་ནི་དེའི་ནང་གི་སྡོད་མཁན་ཚོས་ལེགས་བཅོས་ལས་ཁུངས་ནང་སྡོད་མཁན་ཚོས་ད་ང་ཚོ་མི་མང་ཚོགས་པ་ད་འདི་འདྲའི་སྐད་ཆ་མང་པོ་ཉན་ན་ཉན་པ་ཡིན་ན་རྗེས་མ་འདི་བཅིངས་འགྲོལ་ཟི་ལིང་བུ་ནས་མཁྱེན་པ་ཡིན་ན། ཨ་འདིའི་བར་ཚ་ལ་ད་གྲོགས་པོ་གྲོགས་ཞིག་རག་ཡོང་གི་རེད། ཡོང་གི་རེད། ཡོང་གི་རེད་པ། ད་ཁྱེད་རང་ཚོའི་སྙིང་པོ་དེ་ནང་ཡིན་བས་ཟེར་ཡ་འདྲ་བྱུང་ན། བྱེད་ཀྱི་རེད། ད་འདི་འདྲའི་སྐད་ཆ་དེ་སྤྲད་ན་འགྲིག་གི་མ་རེད། དེ་འདྲའི་ཕར་ཚུར་སྐད་ཆ་མང་པོ་བྱུང་ཡོད་རེད། བྱུང་ཡོད་རེད་དེ་བྱུང་ཡོད་རེད། ཨ་ནི་ལེགས་བཅོས་ལས་ཁུངས་རང་གིས་ད་དེ། ད་དེ་ཚོ་མི་མང་ཚོགས་པ་ག་རེ་ཡིན་ནའི་མི་མང་ཚོགས་པ་ཁོ་རང་ཚོ་ལོགས་ཀ་རེད། དེ་འདྲའི་དངོས་གནས་བྱས་ན་དེ་འདྲའི་བྱས་ཆོག་གི་མ་རེད། བྱས་ཆོག་གི་མ་རེད་ཟེར། ང་ཚོ་ལེགས་བཅོས་ལས་ཁུངས་ཀྱིས་མར་དགོས་པ་བཤད་དགོས་རེད་ད། རེད་རེད། བཀའ་སློབ་གནང་དགོས་རེད་མ་གཏོགས་གཅིག་གིས་ཁོ་ཚོའི་དེ་དོན་དག་དེ་ཡང་ང་ཚོ་འདི་ནང་ཚུར་འཁྱེར་ཡོང་ཞིང་རེད། དེ་ང་ཚོ་རྙོག་དྲ་ཆེན་པོ་བཟོ་གི་རེད། རེད་རེད། བྱས་ནས་ཨ་ནི་ལེགས་བཅོས་ལས་ཁུངས་ནས་ཁས་བྱས་ཡོད་མ་རེད་པ། མ་གཏོགས་གཅིག་གིས་བཤད་མི་མང་ཚོགས་པའི་ནང་ཡི་གེ་ད་བསྐྱལ་རེད། ཡི་གེ་ལེགས་བཅོས་ལས་ཁུངས་བསྐྱལ། ད་དེ་འདྲས་ཅིག་གནང་དགོས་ཀྱི་འདུག་ཟེར་ག་བྱེད་དགོས་ཅིག་རེད་པ་ད། ཨ་རེད། དེ་འདྲས་བྱས་ཅིག་གནང་དགོས་ཀྱི་འདུག་དེ་འདྲས་བྱས་ཅིག་མ་གནང་ན་དེ་འགྲོ་ཐབས་ཁྱོན་ནས་མི་འདུག་བོད་ཀྱི་པས་ད་ཆབ་སྲིད་རྒྱུན་གནས་ཐབས་ཙང་མི་འདུག་ད་སྐད་ཆ་དེ་བཤད་ཀྱི་རེད་པ་མི་རེད་རེད། འདུག་ཟེར་བཤད་བྱས་ཡར་ཞུ་གི་ཡོད་རེད། ཁོ་ཡི་གེ་ནང་ལ་ཡང་ག་རེ་བྱེད་དགོས་རེད་ཟེར་གྱི་འདུག་ཡི་གེ་ནང་ལ་ད་གསལ་པོ་ཞེ་དྲག་ད་དུས་ཚོད་ཙམ་ནས་ད་དེ་འདྲའི་ད་མི་ཤི་གྲྭ་སའི་གྲྭ་ས་ཚོ་ཤི་ཡ་ཚོ་ད་འདྲ་པོ་ཡོད་རེད། འདྲ་པོ་ཡོད་རེད། ད་བཅོས་བསྒྱུར་བྱེད་ཡ་ད་དེ་ཚོའི་སྐོར་ལ་གང་ཅིའི་ཐོག་ལ་ཨ་ནི་སྐད་ཆ་མང་པོ་ཅིག་བཤད་ཀྱི་ཡོད་རེད། ད་འདི་51 52་དུ་བ་རེད། 53་ནས་བྱུང་བ་རེད་ད། 53་ལེགས་བཅོས་ལས་ཁུངས་ཁོ་རང་བཙུགས་ཡ་ནི་53་53་ཙམ་འདྲ་ཡོད། རེད། ཨོ་རེད་རེད། རེད། ཨ་ནི་འདི་དེ་གྲ་སྒྲིག་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་གི་དོན་དག་དེ་ག་རེ་རེད། ང་དེ་གསལ་པོ་དཔེ་གཙང་ཤེས་ཀྱི་མི་འདུག་ད་དཔེ་སྡེ་པ་གཞུང་ཡོད་རེད་པ། ཨོ་རེད། ད་ཡང་རང་སྐྱོང་ལྗོངས་སྡེ་པ་གཞུང་རང་སྐྱོང་ལྗོངས་བསྒྱུར་ཡ་བཟོ་རེད་ཞེས་བསམ་བློ་རེད། གང་ཅི་རེད་བསམ་བློ་རེད། གང་གི་ནི། བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་བཙུགས་རེད་པ། ཨོ་རེད་པ། ཨ་ནི་ལས་ཁུངས་འདི་ཨ་ནི་ རྗེས་མ་སྡེ་པ་གཞུང་ཚབ་བྱེད་མཁན་རེད། འོ་ད་རིམ་པས་ད་རེད་པ། ད་སྔོན་ལ་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་ཟེར་བཙུགས་རེད་པ། གྲ་སྒྲིག་ཨུ་ཡོན་ལྷན་ཁང་བཙུགས་ནས། བོད་རང་སྐྱོང་ལྗོངས་དངོས་སུ་བཙུགས་པའི་ཉིན་ཀ་དེ་ད་བོད་ཀྱི་སྡེ་པ་གཞུང་ས་གནས་སྲིད་གཞུང་དང་ཨ་ནི་དེ་ཚོ་ཚང་མ་སྡོད་ཡ་མེད་བྱས་རེད་པ། ད་ཨ་ནི་ད་ལྟ་སོང་སོང་ཕྱོགས་གསུམ་ཆབ་མདོ་བྱས་རེད་པ། ནི་མར་སྨད་ནས་མདོ་སྨད་ཀྱི་ཆབ་མདོ། ད་ལུང་པ་གཙོ་བོར་དེ་ཆབ་མདོ་བཞག་ཡོད་རེད་པ། མདོ་སྨད་བྱས། དབུས་བྱས། ང་ཚོ་སྡེ་པ་གཞུང་ས་གནས་ཡར་གཙང་བྱས་བཀྲ་ཤིས་ལྷུན་པོ་ཁོངས་དེ་ག་རེད་པ། དེ་གས་གསུམ་གཅིག་སྒྲིལ་བྱས་ནས་བྱས་ཙང་གྲ་སྒྲིག་ཨུ་ཡོན་ལྷན་ཁང་བཙུགས་པའི་སྒང་ལ་ཡ་དེའི་མི་སྣ་གསུམ་པོ་དེ་རུག་རུག་བཟོས་པ་རེད་པ། རུག་རུག་བཟོ་ཡ་དེ་ས་གནས་སྲིད་གཞུང་བྱས། བཀྲ་ཤིས་ལྷུན་པོ་བྱས། མདོ་སྨད་ཀྱི་མི་ཚབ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 ་ཡོང་ཡོད་རེད། ད་མདོ་སྨད་བྱས་དེ་གས་གསུམ་པོ་དེ། མི་སྣ་ཚང་མ་མི་དྲག་ག་དྲག་ག་དྲག་ག་སྙན་གྲགས་ཡོད་པ་ཡོད་པ་ཡོན་ཏན་ཡོད་པ་ཡོད་པ་ཚང་མ་རུག་རུག་བཟོས་ནས་ཨ་ནི་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་ནང་ལ་བསྐྱལ་རེད་པ། ད་ག་རེད། བསྐྱལ་ནས་ད་དེ་རྗེས་མ་ད་ལྟ་སོང་སོང་རེད། བོད་རང་སྐྱོང་ལྗོངས་དངོས་སུ་བཙུགས་པའི་ཉིན་ཀ་དེ་དེ་ས་གནས་སྲིད་གཞུང་ཚབ་བྱེད་རྒྱུ་རེད་ད། ཨ་ནི་མི་འདི་སྐབས་ལ་ཡང་ངོ་རྒོལ་ཞིག་ད་དཔེ་ཆ་ཡོད་མ་རེད་མ། དེ་ཡག་པོ་འདུག་ང་ཚོ་སྔོན་མ་ནང་བཞིན་བཞག་ན་འགྲིག་གི་རེད་པས། འགྲིག་གི་རེད། ད་འདིའི་གྲ་སྒྲིག་ཨུ་ཡོན་ལྷན་ཁང་བཙུགས་པའི་སྒང་ངོ་རྒོལ་བྱེད་མཁན་གང་བྱུང་ཡོད་མ་རེད། བྱུང་ཡོད་མ་རེད། འདི་རྒྱུ་མཚན་དེ་ཡང་ཝང་ཅེ་ཡང་དེ་བོད་པ་ཚོ་མཉམ་དུ་རང་འཇགས་བསྡད་ཀྱི་རེད། འདི་སུ་རེད་ཞེས་བསམ་གི་རེད་པས། མ་གཏོགས་དབང་ཆ་དེ་དངོས་སུ་རང་གི་ཡོད་མ་རེད་ད། ཡིན་ནའི་གྲ་སྒྲིག་ཨུ་ཡོན་ལྷན་ཁང་ཞིག་བཙུགས། དེའི་ནང་མི་སྣ་གསུམ་ཆ་རུག་རུག་བྱས། ལས་ཁུངས་ཚན་པ་ཁག་དེ་ག་ཚང་མ་བཙུགས་ཚར་རེད། དཔེར་ན་རིག་གནས། པཎ་ཆེན་ནམ་མཁའ་རེད། ནམ་མཁའ་ཟེར་བ། ཨོ་རེད། ཆེན་པོ་ཟེར་བ་བྱས། མི་མང་ཅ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 ང་། མ་རེད། ཡིན་ནའི་ད་དཔེར་ན་གྲོས་མཐུན་17གྱི་ནང་ལ་ཡང་ད་བོད་གཞུང་རང་འཇགས་སུ་རེ་ཞིག་བསྡད་ཐུབ་ཀྱི་རེད། ཨོ། ད་བཅུ་ཚང་མ་སྔ་འགྱུར་གནས་སྐབས་ཚང་མ་པས་ད། རེད། རང་འཇགས་གནས་པ་ཡིན་གསུངས་ཡོད་རེད་པ། རེད། རེད། ཨ་ནི་མི་མང་ཡང་ཞུ་དུས། ལེགས་བཅོས་དགོས་ན་ཡང་ང་ཚོ་ལེགས་བཅོས་རིམ་པས་ཡང་ང་ཚོས་བྱེད་དགོས་རེད། མི་མང་ཞུ་དུས། རེད། ཨ་ནི་ང་ཚོས་བྱེད་དགོས་རེད། ད་ག་རེད། མ་རེད། ད་བྱས་ཙང་ང་འདི་ཁོ་ཁག་པོ་རེད། གང་ཡིན་ཟེར་ན། 50 54 55ལ་ཡ་ཨ་ནི་ང་ཚོ་རང་སྐྱོང་ལྗོངས་ཀྱི་གྲ་སྒྲིག་ཨུ་ཡོན་ལྷན་ཁང་ཅིག་འཛུགས་དགོས་རེད་ཟེར་ཁོང་ཟེར་གྱི་འདུག་ང་ཨ་ནི་ང་ཡང་གཞུང་གི་མི་ཡིན་ན་མི་ཚེ་ཨོ་དེ་དགོས་མི་འདུག་ང་ཚོས་ལེགས་བཅོས་བཏང་རྗེས་ཡང་ག་ལེ་ག་ལེ་ཡང་འདང་གི་རེད། འདང་གི་རེད། རེད་པ། ཨ་ནི་དེ་བཟོ་འདྲ་ཞིག་ངོ་རྒོལ་བཟོ་འདྲ་ཞིག་བྱུང་མ་སོང་བཟོ་འདྲ་ཞིག་རེད། དེ་རིང་གི་སུ་བྱུང་མ་སོང་། དེ་དུས། མ་སོང་། དེ་དུས་དེ། ཡང་ནང་ལོགས་ལ་མི་ཚོ་ཕར་ཚུར་དེ་ཁྱེད་ཚོ་གཞུང་ཞབས་ཕར་ཚུར་དེ་ཡག་པོ་འདུག་སྡུག་གི་འདུག་དེ་འདྲ་ཟེར་གྱི་ཡོད་རེད་པས། དེ་འདྲའི་ཟེར་གྱི་ཞེ་དྲག་ཞེ་དྲག་ཟེར་གྱི་སུ་ཡོད་མ་རེད། མ་རེད། ད་དངོས་སུ་ཐོན་ཡ་རེད་དེ་ད་ཚོ་སོ་སོ་རེད། གྲྭ་ས་ཚོས་ད་གང་འཚམ་ནས་དེ། ད་ད་ལྟ་གྲྭ་བཞི་ནས་གླིང་འདི་ལྷག་ཡོད་ན་ད་གྲྭ་བཞི་གཅིག་པོ་ཨ་ཡིན། ད་ག་ས་ག་ནས་གླིང་ཅིག་བྱུང་ཡོད་ཀྱི་རེད། བྱུང་ཡོད་ཀྱི་རེད། དེ་མ་གོ་ད་གཞོན་ནུ་ཚོགས་པའི་ནང་ལ་བཅུག་གཞོན་ནུ་ཚོགས་པའི་ནང་ནས་ཨ་ནི་དེ་དུས་ཙ་ནས་རྒྱལ་རྩེ་ལ་ཡ་ཕུན་ཁང་མེད་ཟེར་ཅིག་དཔོན་རྒན་16ཟེར་བྱུང་བ་རེད། དཔོན་རྒན་16གི་འོག་གི་དཔོན་རྒན་16ཟེར་དེ་ཕུན་ཁང་འོག་གི་རྒྱལ་རྩེ་རེད། དཔོན་རྒན་16ཟེར་མཁན་མི་དེ་ཕུན་ཁང་གཞིས་ཀའི་འོག་གི་དེ་ཅི་རེད། དཔོན་རྒན་16མི་རང་དེའི་འོག་ཞེ་འདོད་མིན་གྱི་ངེས་ཅི་རེད། ད་ཞེ་འདོད་ཁོ་རང་གི་འོག་ལ་ཡང་དེའི་འོག་ལ་སྤུ་གུ་ཅིག་བྱུང་བ་རེད། སྤུ་གུ་བྱས་ནས་ད་མི་དྭངས་མ་ཅིག་རེད། ཁོས་ཨ་ནི་ཞེ་འདོད་ལ་ཡང་ངོ་རྒོལ་བྱས་རྗེས་ཨ་ནི་གཞོན་ནུ་ཚོགས་པ་ཟེར་བཙུགས། ད་དེ་དུས་གཞོན་ནུ་ཚོགས་པ་བཙུགས་པ་རེད་པ། ཨང་རེད། དེ་བོད་ལས་བྱེད་སློབ་གྲྭ་བཙུགས། ལས་བྱེད་སློབ་གྲྭ་བྱས། དེ་གཞོན་ནུ་ཚོགས་པ་ཟེར་བཙུགས་པ་རེད། བུད་མེད་ཚོགས་པ་དང་གཞོན་ནུ་ཚོགས་པ་བཙུགས་པ་རེད། ཁོས་གཞོན་ནུ་ཚོགས་པའི་ནང་ལ་འཛུལ་ནས་ཨ་ནི་དཔོན་རྒན་16ལ་ཡང་ངོ་རྒོལ་བྱས་པ་རེད་ད། ངོ་རྒོལ་བྱས་པ་ཡིན་ཙང་དེ་ནི་དཔོན་རྒན་16ཁོ་ཚུར་ཟིན་བྱས་རྒྱ་གར་ཞུས་བྱས་ཉེས་བྱས། དེ་འདྲས་བྱས་ནས་ཨ་ནི་མཐའ་མར་དེ་འདི་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་ནང་སླེབས་པའི་ལས་ཀ་དེ་ནི། ལས་ཀ་དེ་སླེབས་ནས་ཨ་ནི་འདི་འདྲས་བྱས་ཐག་གཅོད་དེ་རྗེས་མ་འདི་ཁོ་ང་ཚོ་གཞོན་ནུ་ཚོགས་པའི་ནང་འཛུལ་མཁན་དེ་རང་དབང་སོ་སོའི་རང་དབང་རེད། གཞོན་ནུ་ཚོགས་པའི་ནང་འཛུལ་ཆོག་གི་རེད་ཟེར། དཔོན་རྒན་16ལ་ཉེས་པ་བཏང་རེད། ཉེས་པ་བཏང་ཕུན་ཁང་གི་ཞེ་འདོད་ནས་མར་མགོ་སྐོར་བཏང་། འོ་འདུག་སེ་བྱས་པ་རེད། འོ་དེ་སྐད་གྲགས་ཆེན་པོ་བྱས་སོང་ཨ། ཚགས་པར་ནང་ཞེ་པོ་ཅིག་ཐོན་སོང་། དཔོན་རྒན་ཆོས་གྲུབ་ཟེར་ཞིག་རྒྱང་སྲིང་དཔལ་མགོན་གྱི་ད་འདི་50་འདི་རེད། 57་ཙམ་མིན་འགྲོ། 7་ཙམ་པ་རེད་ད། 57་ཙམ་པ་རེད། ཨ་ལས་ང་དེ་ཚོ་ཁོམ་མ་མྱོང་། རེད། དེ་ང་ཐང་གོ་ཡོང་པ་དེ་ཐང་གོ་གོ་ཡ་དེ་ཚོ་རེད་བ། འོ་དེ་ཚོའི་རྐྱེན་དེ་ཚོའི་དྲན་ད་རྐྱེན་མང་པོ་བྱུང་ཡོད། ད་ང་གཅིག་དེ་གཉིས་ཞུ་ཡ་མི་འདུག་དེ། དེ་འདྲའི་ས་ཁུལ་ག་ས་ག་ནས་ཏོག་ཙམ་ཏོག་ཙམ་རྙོག་དྲ་བྱུང་བ་རེད། བྱུང་ནས་ཨ་ནི་གཞོན་ནུ་ཚོགས་པ་ཟེར་མཁན་འདི་ལུགས་མཐུན་ཅན་བཙུགས་ཆོག་པ་བཟོས་པ་རེད། ཨ་ནི་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་ནས། ད་གཞོན་ནུ་ཚོགས་པའི་ནང་སུ་འཛུལ་ནའི་འཛུལ་ཆོག་པ་རང་དབང་། འོ་དེ་བཟོས་པ་རེད། ལགས་ལགས་སོ། ཐུགས་རྗེ་ཆེ། དཔེ་མི་སྲིད་པའི་ཡག་པོ་བྱུང་། མཇུག་གི་སྐབས་ལ་ཡང་50་ཐམ་པའི་55་གྲངས་སྐབས་ལ་ཡང་ཅིག་རྒྱུན་དུ་དཔེ་རྒྱུན་དུ་འདྲ་མ་འདྲ་བྱུང་བ་རེད། རེད་བ། ད་ངེས་མ་ནང་བཞིན་མ་བྱས་པ་བྱས། ཨ་ནི་བྱས་ཙང་དེ་ཚོ་ཕལ་ཆེར་ལེགས་བཅོས་ལས་ཁུངས་ཀྱི་འབྲེལ་བ་ཡོད་རེད་ངས་བྱས་ན། རེད་བ། ཨ་ནི་འདི་ཡང་ཅིག་དཔེ་ལེགས་བཅོས་ལས་ཁུངས་ཀྱི་བྱུང་ཁུངས་ག་འདྲས་བྱུང་བ་རེད། ཨ་ནི་རིམ་པས་ཕྱག་ལས་ག་རེ་ག་རེ་གནང་བ་རེད། ཨ་ནི་འདི་ད་འདི་རང་སྐྱོང་ལྗོངས་འདི་གྲ་སྒྲིག་ཨུ་ཡོན་ལྷན་ཁང་འོག་ལ་ཡིན་ན་གཞུང་འོག་ལ་ཡིན་ན་ང་འདི་སྐོར་ཙང་ཤེས་མི་འདུག་ཨ་ལས། ཨ་ནི་གྲྭ་པ་དེ་ཚོ་ཡང་ཤེས་ཀྱི་མི་འདུག་ལོ་ནུ་ལོ་ནུ་ཐུག་ག་མི་འདུག་ལོ་ནུ། ད་ཁོང་ཚོའི་ཤུགས་རྐྱེན་ག་རེ་ཡོད་མེད་ཁོང་ཚོ་ཤེས་ཀྱི་རེད། ད་ག་རང་རེད། རེད་པ། ད་ག་རང་དཔེར་ན་རེད། ཕྱི་སོག་བཟོ་ཞིག་ཡིན་ན་ཡང་ཕྱི་སོག་གི་ཡང་ཕོགས་སྤྲད་དེ་འདྲའི་བཟོ་ཞིག་བྱུང་བ་རེད། ཀ་པའི་རང་རེད། རེད་པ། ཕྱི་སོག་ལོ། རེད། ཕྱི་སོག་དེ་ཚོ་རེད། ཨ་ལས། 56། ཕྱི་སོག་སྔོན་མ་དེ་ཁྱུག་ས་ནས་ཞུ་གུ་ཟིན་འགྲོ་གོང་གི་གསར་པ་འབྱོར་བ། ཨོ་རེད་རེད། དེ་ཚོ་གཞུང་འཛིན་གནང་འདུག་བ། ང་ཚོས་ཁོང་ཚོར་དྲིས་པའི་སྐབས་དེ་ལེགས་བཅོས་ལས་ཁུངས་བཟོས་རེད། ཨ་ལས། ལེགས་བཅོས་ལས་ཁུངས་འགོ་ག་དུས་བཙུགས་པ་ཡིན་ད་ཕྱག་ལས་ག་རེ་ག་རེ་གནང་ཡོད་ང་ཚོས་གོ་ཚོད་ཡོད་མ་རེད་བ། ཨོ་རེད་རེད། ཁོ་ཚོས་འོ་གཞུང་འཛིན་བྱས་བྱས་ཟིན་འགྲོ་གོང་ལོ་གསུམ་རེད་ཤག་ཕྱིས་སུ་གཞུང་འཛིན་བྱས། དེ་འདྲའི་56་ལོར། ག་རེ་གཞུང་འཛིན་བྱས་སོང་ང་། གཞིས་ཀ་ཁ་ཚོ་གཅེས་སོ་ལོ། གཅེས་སོ། འབྲས་སྤུངས་སོང་བས། འབྲས་སྤུངས། ཨོ་དེ་སྤྱི་ཚོགས་བཙུགས་ཡག་དེ་ལེགས་བཅོས་ལས་ཁུངས་དེ་བཙུགས་པའི་རྐྱེན་བྱས། ཨ་ནི་ང་ཚོ་གཞུང་འཛིན་བྱེད་དགོས་བྱུང་སོང་བས། འོ་ད་དོན་དག་འདི་ཡིན་གྱི་རེད། ལོ་ནུ་ཨ་ནི་བྱས་ཙང་སྤྱི་ཚོགས་ཀྱི་ཕོགས་སྤྲད། ཨོ་རེད། ངེས་མ་གཞིས་ཀ་དེ་ཚོ་བཞག་པ་རེད་བ། ཨོ་བཞག་པ་རེད་བ། ད་གཞིས་ཀ་དེ་ཚོ་ཚུར་ལས། ད་ག་རང་རེད། ཕོགས་སྤྲད་རེད་བ། ཏག་ཏག་རེད། ད་ག་རང་རེད། འདི། ངའི་ལོ་རྒས་རུ་ཕྱིན་པ་ཡིན་ཙང་ཡང་ཚང་མ་ཏག་ཏག་བསྡད་པ་རང་ཡང་སེམས་འདི་བརྗེད་འགྲོ་གི་བསྡད། འོ་ད་དེ་ལྟར་འདི་ཐུག་ག་མི་འདུག་ང་ཡི་ཡ། ནམ་རྒྱུན་ད་ལོ་ཡར་སླེབས་རེད་པ། དཔེ་དེ་བརྗེད་འགྲོ་གི། བརྗེད་འགྲོ་འདུག་དེ་ད་ཁྱོད་1900་ད་ལོ་ཁམས་དེ་1900་ཞེས་ཞུས་བཞག་ན་དེ་ཡག་ག་རེད། 1950་བྱས་51་ལོ་ལ་ཨ་ནི་བཅིངས་འགྲོལ་དམག་འདི་འབྱོར་རེད་པ། 51་ལོ་ལ། 51་ལོ་ལ་བཅིངས་འགྲོལ་དམག་འདི་འབྱོར་རེད། 51་ནས་52་ལ་མི་ནས་ཡར་ཡོང་། ཕལ་ཆེར་52། 52་ལོ་ལ་ཡར་ཡོང་། ད་52་ལོ་ཤུལ་དེ་བཙུགས་མེད་འགྲོ་བསམ་ས་རེད། ལེགས་བཅོས་ལས་ཁུངས་དེ། ལགས་འོང་། 52། 53། 53་གི། 53། 53་གི། 1953། 53་གི་ལོ་མཇུག་དེ་བཙུགས་མེད་འགྲོ་བསམ་ས་རེད། དེ་འདྲས་ཤིག་འདུག་ཅི་ལ་དེ་ལེགས་བཅོས་ལས་ཁུངས་བཙུགས་ཡ་དེ་ལེགས་བཅོས་ལས་ཁུངས་ཁོ་ར་རང་དེ་དུས་ས་གནས་སྲིད་གཞུང་རང་གི་བོད་སྡེ་བ་གཞུང་རང་ཁོངས་བྱས་བཙུགས་པ་མ་གཏོགས་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་ཁོངས་མ་རེད། མ་རེད། དེ་ཁོངས་རབ་ཏུ་ཞུས་ན་འདུག་ཟེར་རེད། ཨ་ནི་དང་པོ་གི་ལེགས་བཅོས་ལས་ཁུངས་ལས་ཁུངས་ཅིག་བཙུགས་པ་རེད། དེ་ག་འདྲས་ཐག་ཆོད་པ་རེད། སྤྱིར་བཏང་བོད་རང་སྐྱོང་ལྗོངས་བཙུགས་དགོས་ཡ་དེ་དོན་དག་ག་རེ་ཟེར་ན་གྲོས་མཐུན་དོན་ཚན་17་ནང་ལ། གྲོས་མཐུན་དོན་ཚན་17་ནང་ལ་ཡ་ཨ་ནི་བོད་ཀྱི་ད་ལམ་ལུགས་འབྱོར་པ། ལམ་ལུགས་དེ་ཨ་ནི་བོད་ས་གནས་སྲིད་གཞུང་འགན་དབང་བཞེས་ནས་རིམ་པས་ཀྱི་བར་གསར་བརྗེ་ཕྱོགས་ལ་བསྒྱུར་དགོས་ཡ། རིམ་པས་བསྒྱུར་དགོས་ཡོད་པ་ཡིན་ཙང་དེ་བསྒྱུར་ཡག་གི་ཨ་ནི་ཕྱག་ལས་དེ་བོད་ས་གནས་སྲིད་གཞུང་རང་གིས་གནང་དགོས་རེད་ད། གནང་དགོས་རེད། རྗེས་མ་པའི་ང་རང་ཚོའི་ད་ག་རེ་ཟེར་རེད། གསར་བརྗེའི་ལམ་ལུགས་ཅན་དུ། སྔོན་མ་ང་རང་ཚོ་ད་ཞིང་བྲན་ལམ་ལུགས་བཀས་བཀོད་རྒྱུད་འཛིན་ཡིན་ཡོད་རེད་པ། ཞིང་བྲན་ལམ་ལུགས་བཀས་བཀོད་རྒྱུད་འཛིན་དེ་ཨ་ནི་གསར་བརྗེའི་ལམ་ལུགས་ཕར་བསྒྱུར་དུས་ཙ་ནས་ཨ་ནི་སྡེ་པ་གཞུང་གི་མགོ་ལ་སྡོད་མཁན་གྱི་ཕྱག་ལས་གནང་མཁན་གྱི་ སྐུ་དྲག་སྐྱ་སེར་ད་གང་ཅི་དཔོན་རིགས་ལས་བྱེད་པ་དེ་ཚོ་དང་མི་སེར་ཚང་མ་ལོ་བློ་མོས་བྱུང་བའི་མཚམས་ལ་ཨ་ནི་ང་རང་ཚོའི་གསར་བརྗེའི་ལམ་ལུགས་དེ་ཕར་སྤེལ་དགོས་ཟེར་འབྱོར་བ་དེ་གྱུར་པ་བྱེད་དགོས་ཀྱི་ཙང་དེའི་ཁ་ཕྱོགས་རུ་སྟོན་ཡག་དོན་དག་ལ་སྔ་ས་ནས་ཏོག་ཙམ་བསྒྱུར་བཀོད་བྱེད་དགོས་རེད་ད། ད་ལྟ་ནང་བཞིན་བྱས་བསྡད་ན་འགྲིག་གི་མ་རེད། དེ་བསྒྱུར་བཀོད་བྱེད་ཡག་རྩ་བ་ཨ་ནི་མིང་ལ་ལེགས་བཅོས་ཟེར། ད་ལམ་ལུགས་དེ་ཕར་ལེགས་བཅོས་བྱེད་ཡག་དོན་དག་ལ་ཡ་ཨ་ནི་ཚོགས་འདུ་གསར་པ་ཞིག་ཚུགས་རེད། ཚོགས་འདུ་དེ་བོད་པའི་སྔ་མོ་སྔ་མོའི་ཚོགས་འདུ་ཧྲག་བསྡུས་རྒྱས་པ་ཟེར་ཞིག་བཙུགས་ཡག་ལུགས་སྲོལ་ཅིག་རེད། འོ་དེ་བཙུགས་ཡག་ལམ་ལུགས་ཁོ་རང་བྱས། ཐོས་ཏེ། དྲུང་རྩིས། དྲུང་རྩིས་བརྒྱད། དྲུང་ཡིག་དྲུང་རྩིས་བརྒྱད། སྔ་མོ་ཡིན་ན་དྲུང་རྩིས་དྲུག་རེད། དྲུག་རེད། དྲུག་རེད། རྗེས་མ་ཡང་ཐོས་པ་རེ་ཙེ་རེ་ཙེ་ལས་ནས་བརྒྱད་བྱུང་རེད། ད་ཁྱོན་དྲུང་རྩིས་བརྒྱད་ཡིན་ནའི་འགྲིག་གི། སྐབས་རེ་དྲུག་བདུན་ཙེ་ལས་ཡོད་པ་ད་དྲུག་ཡོད་རེད། དྲུག་རྒྱུན་དུ་ཡོད་རེད། སྐབས་སྐབས་ལས་འཕར་འཕར་མ་རེ་བསྐོ་གི་ཡོད་རེད། དེ་དུས་བདུན་ཡས་བྱེད་ཀྱི་ཡོད་རེད། བརྒྱད་ཡོང་གི་ཡོད་རེད། དུས་རྒྱུན་ཆ་ཆེན་བྱས་ན་དྲུང་ཡིག་ཆེན་མོ་གསུམ་དང་རྩིས་དཔོན་གསུམ་རེད། འདུག་སེ་བཙུགས་ཡོད་རེད། དེའི་འགོ་བྱས། དེའི་ཕྱག་ལས་འགོ་བྱས་ནས་ཨ་ནི་འོག་ལ་ཡ་ས་གནས་སྲིད་གཞུང་གི་ལས་ཚན་རིམ་པ་ཡོད་རེད་པ། རྩྭ་ས་ཐེ་ཇི་རིམ་བཞི། ཨ་ནི་ད་ནང་བཞིན་པའི་རྩེ་ཕྱག་ལས་ཁུངས་ཟེར། གླ་ཕྱག་ལས་ཁུངས་ཟེར། ཨ་ནི་སྲས་རིམ་བཞི་སྲས་རྣམ་པ་དཀྱུས་མ་དེ་འདྲས་ཡོད་རེད་པ། གང་ག་ནས་འཐུས་མི་གཉིས་ཙེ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 ་རུག་རུག་བཟོས་པ་རེད། གང་ག་ནས་འཐུས་མི་མི་གཉིས་ཙེ་གཉིས་ཙེ་གཉིས་ཙེ་རུག་རུག་བཟོས་པ་རེད། བཟོས་བྱས་ཨ་ནི་ཚོགས་འདུ་དེ་བཙུགས་པ་རེད། དེ་ཚོགས་འདུ་དེ་ལམ་ལུགས་དེ་མ་གཞི་སྤྱི་ཚོགས་རྙིང་པའི་སྒང་ལ་ཡོད་རེད། ཚོགས་འདུ་ཧྲག་བསྡུས་ཟེར་ཏེ། ཧྲག་བསྡུས་རྒྱས་པ་ཟེར་ཏེ། ཧྲག་བསྡུས་ཡིན་པ་ལ་ཏོག་ཙམ་རྒྱས་པ་ཞིག་འོ་དེ་འདྲས་ཅིག་བྱས་པ་རེད། དེ་བཙུགས་པ་རེད། དེ་བཙུགས་ནས་ཨ་ནི་དེའི་ནང་ལེགས་བཅོས་གཏོང་ཡ་ག་རེ་སོང་ན་ད་ལྟ་གསུངས་སོང་རེད། སྔས་མ་ད་འབྲས་སྤུངས་རྩེ་སོ་དེ་ད་ལྟ་ང་རང་ཚོ་བཀའ་འདྲི་གནང་དགོས་འདི་འབྲས་སྤུངས་རྩེ་སོ་ནས་བཀའ་མོལ་དེ་བྱུང་རེད་པ། བྱས་ཙང་འབྲས་སྤུངས་རྩེ་སོ་ཚོ་གཞུང་འཛིན་བྱེད་དགོས་ཡ། སྒེར་གྱིས་འཛིན་ན་འགྲིག་གི་མེད་པ། ཨ་ནི་མི་སེར་གྱི་ཁྲལ་ལ་སོགས་པ་དེ་ཚོ་ཕར་ཡང་རུ་གཏོང་གུ་ཡངས་རུ་གཏོང་དགོས་ཡ། གཞུང་གི་འབབ་ཡོང་དགོས་ཀྱི་ཡོད་ནའི་ཨ་ནི་གཞུང་གི་འབབ་ཡོང་ལ་ཡང་མི་སེར་གྱི་ཐོག་ནས་བསྡུ་ཡག་གི་ལམ་ལུགས་དེ་འདྲ་མ་ཡིན་པས། གཞུང་རང་གི་ཐབས་ཤེས་བཏོན་ནས་དེ་འདྲས་སུ་བསྡུ་ཡག་གི་ལམ་ལུགས་དང་ཨ་ནི་གང་ཅིའི་ཐད་ཨ་ནི་གཞུང་གི་རྫོང་གཞིས་ཁག་དེ་ག་དེ་ཚང་མ་གཞུང་འཛིན་བྱས་རེད། རྫོང་གཞིས་ཚང་མ་གཞུང་འཛིན་བྱས། ཚང་མ་ལེགས་བཅོས་བྱས་རེད། མདོར་ན་ཕར་བཞག་ནས་ང་རང་ཚོས་ལོ་རེ་རེར་དྲུང་འཁོར་སྤྱི་པའི་གླིང་ག་ཞིག་གཏོང་དགོས་རེད། དྲུང་སྤྱི་དབྱར་སྐྱིད་ཟེར། རྩེ་དྲུང་སྤྱི་པའི་གླིང་ག་དྲུང་སྤྱི་དབྱར་སྐྱིད་ཟེར། རྩེ་དྲུང་དབྱར་སྐྱིད་ཟེར། ད་ནང་བཞིན་པའི་བཀའ་ཤག་གི་བཀའ་ཤག་ཐོག་དྲོ་ཟེར་ཞིག་གཏོང་གི་ཡོད་རེད། ད་ནང་བཞིན་པའི་རྩེ་ཕྱག་གི་རྩེ་ཕྱག་སྤྲོ་ཆེན་ཟེར་ཞིག་གཏོང་གི་ཡོད་རེད། གླ་ཕྱག་གི་གླ་ཕྱག་སྤྲོ་ཆེན་ཟེར་དེ་འདྲའི་ཁོ་ར་ལས་ཁུངས་ཆེ་དང་ཚོགས་པ་ཆེ་སོ་སོའི་ལོ་རེ་རེ་དབྱར་སྐྱིད་བཟོ་རེ་བྱེད། ཐོག་དྲོ་རེ་རེ་གཏོང་གི་ཡོད་རེད། དེ་ཚོ་སྔ་མོ་ཡིན་ན་མི་གཉིས་ལ་འགན་བསྐུར་བྱས་བཏང་བཅུག་ཡོད་རེད། སྔ་མོ་ཡིན་ན། ད་དེ་མེད་པ་བྱས། སྤྱི་པ་རང་གི་ཐོག་ནས། འགྲོ་སོང་གང་ག་སྤྱི་པས་མ་དུས་རྒྱུན་ཡིན་ན་མི་གཉིས་པོ་དེ་འགྲོ་སོང་མི་གཉིས་པོ་ད་གིན་བཏང་བ་རེད། དེ་འདྲས་མིན་པ་བྱས། འགྲོ་སོང་སྤྱི་པའི་ཐོག་ནས་བཏང་དེ་ཚོ་ཚང་མ་ལེགས་བཅོས་བྱས། གང་ལྟར་སྤྱིའི་ཐོག་ལས་ད་གང་བྱས་པ། སྤྱིའི་ལམ་ལུགས་ལ་ཕར་འགྱུར་ཡག་ཁ་ཕྱོགས་སྟོན་ཡག་རེད། ད་ལས་ཁུངས་ཐོག་འདུག་སེ་བཙུགས་པ་ཡིན་པའི་ཁུལ་རེད། བཙུགས་སྟངས་འདུག་སེ་བཙུགས་རེད། དེའི་སྐབས་ལ་སྲས་རྣམ་པ་གཉིས་ཡོད། སྲས་རྣམ་པ་གཉིས་ནང་ནས་ང་དེ་དུས་སྲས་རྣམ་པ་ཟེར་གྱི་ཡིན། སྲས་རྣམ་པ་ཟེར་དེང་སང་རྒྱ་རིགས་ཡིན་ན་དེ་ཟེར་གྱི་ཡོད་རེད། ག་རེ་ཟ། རིམ་བཞི་ཆུང་བ་ཡིན་ན་ཟེར་བ་རེད། སྲས་རྣམ་པ་ཟེར་གྱི། འོ་དེ་རེད། བྱས་ཙང་ཤོ་སི་པིང་ཀོན་ཡིན་ན་ཟེར་བ་རེད། འོ་དེའི་གྲས་ལ་ཡོད་ང་། བྱས་ཙང་དེ་ནས་འཐུས་མི་གཉིས་འགྲོ་དགོས་པ་རེད། ཨ་ནི་གཅིག་ང་ཡིན། ཨ་ནི་གཞན་དག་ཡོད་རེད། དེའི་ནང་ལ་ད་མི་གང་ག་བསྡོམས་ན།